རྣམ་པ་ཚོ་དེ་རིང་ང་ཚོ་བརྗོད་གཞི་གཙོ་བོ་དེ་འདི་ཡིན་ར། ཁ་སང་ཉེ་ཆར་རྒྱ་གར་ནང་རྣམ་པ་ཚོ་ཧ་གོ་གི་ད་ཟླ་བ་གཅིག་སྔོན་ལ་གནམ་གྲུ་ཞིག་བརྡབས་ར། གནམ་གྲུ་དེ་བརྡབས་བྱས་ད་རྒྱུ་རྐྱེན་འདྲ་བོ་དེ་འདྲ་རྩད་གཅོད་ཐུབ་ཡོད་མ་སོང་ཙང་ད་ཁ་སང་ཉི་མ་གཉིས་སྔོན་ལ་ཡ། ད་རྒྱ་གར་དམར་གཞུང་གིས་གསལ་བསྒྲགས་ཤིག་བྱས་ཤག་ར། གནམ་གྲུ་བརྡབས་པའི་རྒྱུ་མཚན་འདྲ་བོ་དེ་ད་དེ་འདྲ་དེ་འདྲ་རེད་ཤག་ཟེར་ཤོག་གུ་ཞིག་ཐོན་འདུག་རྒྱ་གར་གཞུང་དང་ཨ་རིའི་གཞུང་དང་ད་ཁོང་ཚོ་ཁ་ཤས་ཅིག་འོ་འདི་ཐོག་ལ་སྐད་ཆ་ཅིག་བཤད་དགོས་སོང་། ད་དེ་རྒྱ་གར་ནང་ལ་གནས་ཚུལ་དེ་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ད། འོ་འདི་གནས་ཚུལ་སྐད་ཆ་ཅིག་བཤད། དེ་ནས་ང་ཚོ་ནི་སྐད་ཆ་ཅིག་ག་རེ་བཤད་དགོས་བསམ་ཞུས་པ་ཡིན་ན། ད་ལྟ་ད་ཁ་ཆེའི་ལུང་པ་ལབ་ར། ཁ་ཆེ་ལུང་པ་ཡེ་མེན་ལབ་ཡ་ཅིག་ནང་ལོགས་ལ་ཡ། རྒྱ་གར་གྱི་ད་མི་སེར་ཡིན་པ་སྨན་ཞབས་ནར་སི་ལབ་ད་བུད་མེད་ཞིག་ད་སྲོག་ཐོག་གི་ཉེས་པ། དེ་རིང་ཏ་རིག་ག་ཚོད་རེད་ཁྱེད་ཚོ། དེ་རིང་15་རེད། ད་སང་ཉིན་ཏ་རིག་16་ཞོགས་ཀའི་ཆུ་ཚོད་ད་4་པ་5་པ་དེ་འདྲ་ཅིག་ལ་སྲོག་ཐོག་བཏང་ཡ་རེད་ད། འོ་འདི་གནས་ཚུལ་འདི་ཚོ་ག་འདྲ་ག་འདྲ་བྱུང་ཡོད་མེད་ད་ད་ལྟ་གནས་ཚུལ་དེ་ག་པར་སླེབས་མེད་དེ་ངས་རྣམ་པ་ཚོ་ཅིག་ཞུ་དགོས་བསམ་སོང་ར། རྣམ་པ་གནས་ཚུལ་དེ་འདྲ་འདྲ་བོ་ཞིག་ཡིན། དེ་ཚོ་གཉིས་གང་ཅིག་ཅིག་བཤད། དེ་ནས་ད་ཞི་ཅིན་ཕིང་སྐོར་འདྲ་བོ་དེ་འདྲ་འདུག་དེ་ཚོ་ཐོག་ལ་ངས་ཁ་སང་ཉི་མ་སྐད་ཆ་བཤད་བཞག་ཡོད། དེ་ཡིན་རྣམ་པ་ཚོ་ལ་ངས་བསྐྱར་ནན་ཅིག་བྱེད་དགོས་བསམ་སོང་། ཞི་ཅིན་ཕིང་བཀྲ་ཤིས་བདེ་ལེགས། ཞི་ཅིན་ཕིང་བརླག་རེད་ཟེར། བདེན་པ་ཡིན་ན་འདི་ཚང་མ་རྫུན་མ་རེད། ཁ་སང་ཉི་མ་ངས་རྣམ་པ་ཚོ་ཐད་གཏོང་སྒང་ལ་ཞུས་ཡིན་པ། ཞི་ཅིན་ཕིང་བརླག་རེད་ལབ་ཡ་དང་ཞི་ཅིན་ཕིང་སྲིད་དབང་མགོ་རྟིང་སློག་རེད་ལབ་ཡ་སྐད་ཆ་འདི་ཚང་མ་རྫུན་མ་རེད་ཟེར་ངས་ཁ་སང་ཉི་མ་ནས་རྣམ་པ་ཚོ་ངས་ཞུས་ཡོད། སོང་ཙང་རྣམ་པ་ཚོ་ངའི་ཐད་གཏོང་ལྟ་མཁན་དེ་འདྲ་ཡོད་ན་ནི་ཁྱེད་རང་ཚོ་ཁ་སང་ཉི་མ་ནས་ཧ་གོ་གི་རེད། ཡིན་པ་ཡིན་ནའི་ད་འདི་ཚང་མ་རྫུན་མ་རེད་ཞུ་ཡ་ཡིན་ལ། དེ་དང་འབྲེལ་བའི་གནས་ཚུལ་ཞི་ཅིན་ཕིང་དང་འབྲེལ་བའི་གནས་ཚུལ་གསར་ཤོས་ག་རེ་ཡིན་མིན་དེ་ངས་རྣམ་པ་ཚོ་ལ་ཞུ་གོ། འོ་འདི་འདྲའི་འདྲ་བོ་ཅིག་བྱས། དེ་ཚོ་གསུམ་སྒང་ལ་དེ་རིང་ང་ཚོ་སྐད་ཆ་ཅིག་བཤད་བྱས་མར་བཞག་གོ་བསམ་བསྡད་ཡོད། ད་ནི། མི་གཅིག་ང་ན་གི་འདུག་ལབ་ཡ། ང་ན་ཡ་མི་འདུག་ང་ན་གི་མི་འདུག་ཞུ་ཡ་བདེ་པོ་བསྡད་ཀྱང་ཡིན། དེ་རིང་ཁ་སང་ང་ཚོ་ཉི་མ་ཉིན་གང་ཆར་པ་འདྲ་བོ་བརྒྱབ་བྱས་ཏོག་ཙམ་གནམ་གཤིས་གྲང་སིང་སིང་འདྲ་བོ་ཆགས་འདུག་ཞི་ཅིན་ཕིང་རྒན་ཡོལ་ཐོན་པ་ཡིན་ས་རེད། ད་དེ་ཚང་མ་རྫུན་མ་རེད་ཞུ་ཡ། རྣམ་པ་ཚོ་སྐད་ཆ་ཚོ་ཁྱོན་ནས་ངས་ངོས་ལེན་བྱེད་ཀྱི་ཡོད་མ་རེད་ད། རྒྱ་གར་གྱི་གསར་ཁང་འདྲ་མི་འདྲ་ནང་ལ་ཞི་ཅིན་ཕིང་བརླག་རེད། ཞི་ཅིན་ཕིང་རྒན་ཡོལ་ཕྱིན་པ་རེད། ཁོ་གི་དབང་ཆ་འཕྲོག་རེད། ད་འདྲ་མི་འདྲ་འདི་བཤད་སོང་ཨ། རྒྱ་གར་གྱི་གསར་ཁང་བཤད། དེ་ག་ནང་བཞིན་གྱི་ང་ཚོ་ཕྱི་རྒྱལ་ལ་ཡོད་པའི་རྒྱ་མི་དེ་འདྲ་ཁ་ཤས་ཅིག་གིས་ད་དེ་འདྲའི་བཤད་ཡོད་རེད། ད་དེའི་རྐུབ་ལ་རྒྱུག་བྱས་ང་ཚོ་བོད་པའི་ནང་གི་ཡུ་ཊུབ་པར་གཅིག་གཉིས་ཅིག་བཤད་བཞག་བསམ་སོང་ར། དེ་ཚོ་ཚང་མ་རྫུན་མ་རེད། རྣམ་པ་ཚོ་ཁ་སང་ཉི་མ་ངས་གནས་ཚུལ་ངོ་མ་ཡིན་ན་ངས་ཤེས་ཀྱི་རེད། རྣམ་པ་ཚོ་ཁྱེད་རང་ཚོ་ང་ལ་ལྟ་མཁན་མང་པོ་ཡོད་དུས་ངས་ཁྱེད་རང་ཚོ་མགོ་སྐོར་ཁ་ཤས་བཏང་དགོས་ར་ཡ། དེ་འདྲ་ཡིན་དུས་ཨ་ནི་འཇིགས་མེད་སེར་པོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སོང་ད་མི་113་ཟིན་པ་ད། ད་དེ་རིང་གི་ང་ཚོ་སྐད་ཆ་དེ་འགོ་བཙུགས་བཞག་གི་ཡིན་ར། ངའི་རེ་བ་ལ་སྐད་ཆ་དེ་ང་ཚོ་མང་པོ་བཤད་མ་དགོས་པ་བྱས་ཆུ་ཚོད་1་ཟིན་ནས་མང་དྲགས་ཡོད་ཟེར། ཁ་ཤས་ཡང་མང་དྲགས་ཡོད་དེ་ལབ་མཁན་འདུག་ཁ་ཤས་ད་ག་ཚོད་མང་ན་གལ་མི་འདུག་དཔེ་སྐྱིད་པོ་དེ་ལབ་མཁན་དེ་འདྲ་འདུག་ད་ཡིན་ནའི་ར། ངས་ག་ཚོད་ཐུབ་ཐུབ་ཀྱིས་བསྡུས་བསྡུས་བཤད་ཀྱི་འབད་བརྩོན་བྱེད་ཀྱི་ཡིན་ར། བསྡུས་བསྡུས་བྱས་ན་ད། ཚིག་ཉུང་ཉུང་ཡིན་པ་ཡིན་ན་དོན་དག་ཆ་ཚང་ཚང་བསྡད་པ་ཅིག་ར། བློ་བཟང་ཚེ་འབུམ་བོན་ཇོ་ས་ཐུགས་རྗེ་གནང་ཞུས། སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཐོག་མ་འདིར་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། དེ་རིང་ང་ཚོ་ས་ཆ་ལ་རེས་གཟའ་མིག་དམར། ཨ་ནི་ཕྱི་ཚེས་15། ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་ཡིན་ན་སྐར་མ་5། ད་རྒྱ་གར་ཡིན་ན་དགོང་དག་ཆུ་ཚོད་10་པ་ཡིན་གྱི་རེད། ཨ་ནི་ད་ཡུ་རོབ་དང་ཡུ་རོབ་ག་ཚོད་ཡིན་ན་ཤེས་མ་སོང་། ཕལ་ཆེར་དགོང་དག་ཆུ་ཚོད་6་པ་7་པ་ད་ཅིག་སླེབས་ཀྱི་མེད་ནོ། དེ་འདྲ་ཡིན་དུས། ཨ་ནི་ང་ཚོ་དེ་གནམ་གཤིས་ཡག་པོ་ཞེ་དྲག་འདུག་ཞུ་ཡིན། སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བྱེད། རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་ཡོད། ཨ་ནི་ཚེ་རིང་གྲགས་ཡག་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་ད། ཨ་ནི་བྱང་ཆུབ་ཚེ་རིང་བཀྲ་ཤིས་བདེ་ལེགས། That is the most important event ཟེར་ཐུགས་རྗེ་གནང་། སོང་ཙང་ད་དེ་རིང་ང་ཚོ། ན་དེ་རིང་རྣམ་པ་ཚོ་ང་ཚོ་སྐད་ཆ་བཤད་དོན་དག་གཙོ་བོ་འདྲ་བོ་དེ་ག་རེ་རེད་ཞུ་བ་ཡིན་ན། ཁ་སང་ཉིན་ཟླ་བ་གཅིག་གི་སྔོན་ལ་ད་རྒྱ་གར་ནང་ལ་ཡང་ཨེམ་དཱ་བཱད་ནས་ལན་ཌན་གྱི་ལ་ཕེབས་འགྲོ་མཁན་གྱི་གནམ་གྲུ་གཅིག་བརྡབ་སྐྱོན་བྱུང་ནས་མི་241་ཤི་བ་ར། གནམ་གྲུ་ནང་ལོགས་ལ་ཡོད་པའི་མི་241་དེའི་ནང་ལ་མི་གཅིག་ལྷག་པ་རེད། གནམ་གྲུ་ནང་ལོགས་ཡོད་པའི་མི་241་དང་གནམ་གྲུ་དེ་མར་ས་ཆ་དེ་ལ་བརྡབ་དུས་སྐབས་སུ་ཕ་གི་སྨན་ཁང་གཅིག་ད་གཅིག་སྨན་ཁང་ལ་འོ་ར། དེ་འདྲ་ཅིག་ལ་བརྡབ་བྱས་ཨ་ནི་དེའི་སྐབས་སུ་ཡང་སློབ་སྦྱོང་བྱེད་མཁན་སྨན་ཞབས་ཀྱི་སློབ་སྦྱོང་བྱེད་མཁན་ཨེམ་ཆི་སློབ་སྦྱོང་བྱེད་མཁན་ཕྲུ་གུ་མང་པོ་ཅིག་ཤི་བ་རེད། སོང་ཙང་ཁྱོན་བསྡོམས་མི་260། ད་མི་260་ཙམ་འདྲ་བོ་ཅིག་ཁ་སང་གྲོངས་རེད། སོང་ཙང་ད་གྲོངས་ཚར་བའི་རྗེས་ལ་ད་ལྟ་བར་དུ་ཨ་ནི་ད་ག་རེ་བྱས་ནས་གནམ་གྲུ་བརྡབས་རེད་མ་རེད་ཟེར་སྐད་ཆ་མང་པོ་བྱུང་བ་རེད། ཨ་ནི་ད་བྷི་ལེག་བོགས་ལབ་ན་རེད། བྷི་ལེག་བོགས་ལབ་ཡིན་ད་ཨིན་ཇི་ནང་ལ་བྷི་ལེག་བོགས་ཟེར་ན་ད་ལྕགས་སྒམ་ནག་པོ། ད་བྷི་ལེག་བོགས་དེ་རྙེད་པ་ཡིན་ན། ཨ་ནི་རྒྱུ་མཚན་ཚང་མ་ཧ་གོ་གི་རེད་ཅེས། བྷི་ལེག་བོགས་ནང་ལོགས་ལ་ད་གནམ་གྲུ་ནང་ལ་སྐད་ཆ་ག་རེ་ག་རེ་བྱུང་ཡོད་མེད་དང་གནམ་གྲུ་ནང་གི་ཌེ་ཊ་ལོ་རྒྱུས། ལོ་རྒྱུས་ཟེར་ན་གནས་སྟངས་ག་རེ་མེད་ཚང་མ་རག་གི་རེད་ཟེར་ཡོངས་གྲགས་ཤེས་པ་སོང་ཙང་བྷི་ལེག་བོགས་ཟེར་རག་ཚར་བ་ད་རག་འདི་ཕལ་ཆེར་ཟླ་བ་གཅིག་འགྲོ་གི་ཡོད་རེད། སོང་ཙང་ད་འདི་གནམ་གྲུ་འདི་ག་རེ་བྱས་12་ཇུན་ཏག་ཏག་སྤྱི་ཟླ་6་པའི་གི་ཕྱི་ཚེས་12་ཉིན་མོ་འདི་ལ་ད་གནམ་གྲུ་འདི་ཉིན་གུང་ཆུ་ཚོད་རྒྱ་གར་གྱི་ཉིན་རྒྱབ་ཆུ་ཚོད་དང་པོ་དང་ཕྱེད་ཀ་ཡོད་ནས་སྐར་མ་8་9་དེ་འདྲའི་ཅིག་ལ་ད་གནམ་གྲུ་འདི་བརྡབས་ར། ཨ་ནི། སྤྱིར་བཏང་གི་གནམ་གྲུ་བརྡབ་པའི་གི་གནམ་གྲུ་ཁོ་རང་ཨ་ནི་འདི་ར་བོ་ཨིང་། ད་རྣམ་པ་ཚོ་ཧ་གོ་དགོས་ཡ་ཅིག་ལ་ད་ལྟ་འཛམ་བུ་གླིང་ལ་གནམ་གྲུ་འཕུར་མཁན་ཚང་མ་ཚུར་བསྡུས་པ་ཡིན་ན་བཟོ་གྲྭ་འདྲ་བོ་གཉིས་འདྲ་བོ་ཞིག་རེད། མང་ཆེ་ཅིག་ར་གཅིག་དེ་ཨེར་བྷས་ལབ་མཁན་དེ་རེད། གཅིག་དེ་བོ་ཨིང་ལབ་ཡ་དེ་རེད། བོ་ཨིང་ལབ་ཡ་དེ་ཨ་མི་རི་ཀ་གི་བཟོ་གྲྭ་ཅིག་རེད། ཨ་ནི་ཨེར་བྷས་ལབ་ཡ་དེ་ཡུ་རོབ་ཀྱི་ད་ཕལ་ཆེར་ཧྥ་རན་སི་ནང་གཅིག་རེད་རོ། ཡུ་རོབ་སོང་ཙང་ང་རང་ཚོ་འཛམ་བུ་གླིང་ནང་ལ་ད་ང་ཚོ་ཕྱི་རྒྱལ་ཕར་ཚུར་འགྲོ་གནམ་གྲུ་ག་རེ་ཡིན་པ་ཡིན་ནའི་ཚང་མ་ཚུར་བསྡུས་པ་ཡིན་ན་བཟོ་གྲྭ་འདི་གཉིས་ལ་བསྡུས་འགྲོ་གི་རེད། ད་དེའི་ནང་ནས་ཁ་སང་གནམ་གྲུ་བརྡབ་མཁན་འདི། ཨ་ནི་ཨ་མི་རི་ཀ་གི་བཟོ་གྲྭ་བོ་ཝིང་ལབ་ཡ་དེ་གིས་བཟོས་པའི་བཟོ་གྲྭ་ཅིག་ཆགས་བསྡད་ཡོད་རེད་ལ། པད་མ་སོ་པ་གི་འདས་པོ་ཡིན་པས་ཙང་འདས་པོ་ཡིན་ཞུ་ཡ་ཡིན་ར། ད་དེ་འདྲ་ཡིན་དུས། ཁ་སང་གནམ་གྲུ་བརྡབ་ཡས་ཀྱི་གནམ་གྲུ་འདི། ཨ་ནི་ཁོ་རང་གནམ་གྲུ་ཁོ་རང་འདྲ་བོ་ཆ་མཚོན་པ་ཡིན་ན་གནམ་གྲུ་བཏང་ནས་ད་གནམ་གྲུ་འདི་བར་སྣང་སྒང་ལ་ད་ཕི་རི་ལ་བ་ལས་ཀ་བྱས་ནས། ལོ་11་ཕྱིན་བཞག་ཞུ་ཡས་གཅིག་དང་། འདི་གཅིག་བྱས། ཨ་ནི་གནམ་གྲུ་འདི་བར་སྣང་སྒང་ལ་འཕུར་ནས་ད་ལས་ཀ་བྱས་ནས་ལོ་11་དང་རྩ་བའི་གནམ་གྲུ་འདི་ཆུ་ཚོད་ག་ཚོད་ལས་ཀ་བྱས་བྱས་ཞུས་པ་ཡིན་ན་1041་དེ་འདྲའི་ཅིག་གནམ་གྲུ་འདི་ད་འཕུར་ཚར་བའི་གནམ་གྲུ་ཅིག་སོང་ཙང་གནམ་གྲུ་གསར་པ་གསར་པ་ཡང་མ་རེད། རྙིང་པ་རྙིང་པ་ཡང་མ་རེད། གནམ་གྲུ་ཁོ་རང་དེ་འདྲའི་འདྲ་བོ་ཅིག་རེད་བཞག་ཞུ་ཡ་ཡིན་ལ། དེ་ནས་གནམ་གྲུ་ཁོ་རང་གནམ་གྲུ་གི་བཟོ་གྲྭ་འདི་ཨ་ནི་བོ་ཝིང་བཟོ་གྲྭ་བྱས། ད་ད་ལྟ་རྒྱ་གར་ཊ་ཊ་ཁ་ས་ཨེར་ཨིན་ཌི་ཡ་རེད་བ། ཨེར་ཨིན་ཌི་ཡ་ཟེར་ནས་ད་རྒྱ་གར་གཞུང་གི་གནམ་གྲུ་གི་མིང་འདྲ་བོ་ཅིག་རེད། བོ་ཝིང་རྩ་ནས་ཉོས། དེ་ལ་ཨེར་ཨིན་ཌི་ཡ་ཟེར། ད་ཨེར་ཨིན་ཌི་ཡ་གི་བདག་པོ་འདྲ་བོ་འདི་ད་ལྟའི་ཆ་ལ་ཊ་ཊ་ཀམ་པ་ནི་བྱས་ར། ཊ་ཊ་ཀམ་པ་ནི་ཆགས་འདུག་སོང་ཙང་རྣམ་པ་ཚོ་དེ་ཚོ་ཡང་ཐུགས་ལ་ངེས་པ་ཅིག་བྱས། ད་གནམ་གྲུ་འདི་ཁ་སང་བརྡབས་ནས་དེའི་ནང་ལ་མི་241་གྲོངས་པ་རེད། 242་ཡོད་པའི་ནང་ནས་241་དེའི་ནང་ལོགས་ལ་ད་རྒྱ་གར་གྱི་མི་སེར་མི་169། ཨ་ནི་དབྱིན་ཇི་བྷི་རི་ཊིཤ་དབྱིན་ཇི་གི་མི་སེར་53། ཨ་ནི་ང་རང་ཚོ་པོར་ཅུ་གལ་རེད་ར། ང་རང་ཚོ་རོ་ནལ་ཌོ་སྐད་གྲགས་ཆེན་པོ་ཁོང་གི་ལུང་པ་གི་ད་མི་སེར་བདུན། ཨ་ནི་ང་ཚོའི་རྒྱལ་ཁབ་ངའི་རྒྱལ་ཁབ་ཁེ་ན་ཌ་གི་མི་སེར་གཅིག་བྱས་ད་འདུག་བྱས་མི་གྲོངས་པ་སོང་ཙང་དེ་འདྲ་བྱས་ཡོང་དུས་ད་འཛམ་བུ་གླིང་སྒང་ལ་གནམ་གྲུ་གི་ཁོ་རང་ཚོ་གི་འགྲོ་སྟངས་ཤིག་འདུག་གནམ་གྲུ་འགྲོ་སྟངས་ནང་ལ་ག་རེ་ཡོད་ལབ་པ་ན། གནམ་གྲུ་འདི་ནང་ལ་ད་མི་ཤི་གི་མི་ཤི་བ་ཡིན་ན་མི་ཤི་གི་ཕལ་ཆེར་མི་20་མི་20་ཤི་བ་ཡིན་ན་ཨ་ནི་གནམ་གྲུ་དེ་བརྡབ་པའི་རྒྱུ་རྐྱེན་རྩད་གཅོད་བྱེད་པའི་སྐབས་སུ་དེ་རྒྱལ་ཁབ་དེ་གི་སྐུ་ཚབ་ཅིག་བཏང་དགོས་ཀྱི་འདུག་སྐུ་ཚབ་ཚོགས་ཆུང་ཞིག་དེ་འདྲའི་འགྲོ་སྟངས་ཤིག་འདུག་ཁྲིམས་ཅིག་20་ཡིན་ན་30་ཡིན་ན་གཅིག་རེད། ད་ངས་གྲངས་ཀ་གསལ་བོ་ཤེས་མ་སོང་ར། ད་དེ་འདྲ་བྱས་ཏེ་ད་ལྟ་དེ་ནང་ལ་དབྱིན་ཇི་ལུང་པ་མི་53་ཤི་འདུག་དེ་བྱེད་དུས་ད་དབྱིན་ཇི་ལུང་པ་ལ་དེ་སོང་ཙང་ད་ལྟའི་གནམ་གྲུ་དེ་གི་བརྡབ་པའི་རྒྱུ་རྐྱེན་རྩད་གཅོད་བྱེད་དུས་ག་ལ་དབྱིན་ཇི་གི་ཐོག་ནས་མི་གཅིག་དང་མི་ག་ཚོད་སྐུ་ཚབ་ཅིག་ཏན་ཏན་ཡོད་རེད་ཡ། ཁོང་ཚོ་ཐོབ་ཐང་ཡོད་རེད། འདི་བྱས་ད། ད་གནམ་གྲུ་དེ་འཕུར་ཡས་དེ་ཆུ་ཚོད་དང་པོ་དང་སྐར་མ་37་ལ་འཕུར་ཞེས་ར། རྣམ་པ་ཚོ་ད་དེ་ཚོ་ངས་མང་པོ་རོབ་རོབ་བཤད་འོ་ར། དང་པོ་དང་37་ལ་འཕུར་རེད། བརྡབ་པའི་དེ་དང་པོ་དང་38་ལ་འཕུར། ད་གནམ་གྲུ་བརྡབ་པའི་དེ་དང་པོ་དང་38་ལ་བརྡབ། དང་པོ་དང་37་ལ་འཕུར། འོང་འདུག་བྱས་པ་ར། སོང་ཙང་ད་དེ་འདྲས་བྱས་ཡོང་དུས། གནམ་གྲུ་དེ་ད་རན་ཝེ་ཟེར་དུས་ཁོ་རང་གི་རྒྱུག་ས་ལམ་ཁ་ནས་སྐོར་ར་འདུག་སེ་རྒྱབ་ཡ་འཕུར་རེ་ཞིག་དང་། འཕུར་རེ་ཁོ་རང་ད་འཕུར་རེ་ངོ་མ་དེ་37་ལ་འཕུར་ནས་38་ལ་མར་ཚར་གི་ཅིག་ད་བྱེད་དུས་སྐར་མ་གཅིག་ཙམ་ཅིག་བར་སྣང་ལ་བསྡད་ར། དེ་ལ་གལ་ཏེ་ཡོད་མ་རེད། སོང་ཙང་མགྱོགས་པོ་ཞེ་པོ་ཅིག་མར་ཚར་རེད། ད་སོང་ཙང་ད་དེ་བྱེད་ཅིག་ད་གནམ་གྲུ་བཏང་མཁན་གྱི་ཁ་ལོ་བ་གཉིས་ཡོད་ར། ཁོང་ཚོ་གི་དེ་ལ་ད་ཀོ་མན་ཌོ་དང་ཨ་ནི་ཀོ་པའི་ལོཊ་ལ་ད་རྒན་པ་དེ་ལ་ཆ་མཚོན་པ་ཡིན་ན་ཆུ་ཚོད་8000་དེ་འདྲས་དེ་ཤི་ད། ཉམས་མྱོང་ཆུ་ཚོད་8000་དང་ལྷག་ཙམ་དང་ཨ་ནི་ཆུང་ང་དེ་ལ་ཆུ་ཚོད་1000་དང་ལྷག་ད་ག་འདྲ་མ་འདྲ་གཉིས་ཀ་ཉམས་མྱོང་གི་ཐོག་ནས་ཞན་ཆ་ཟེར་མཁན་མེད་པ་དེ་འདྲ་ཆགས་བསྡད་ཤག་ཞུ་ཡ་ཡིན། ད་ཁ་སང་རྒྱ་གར་གཞུང་གི་འདི་བྱས་རེད། རྣམ་པ་ཚོ་ཁ་སང་རྒྱ་གར་གཞུང་གི་ཁ་སང་ཏ་རིག་འདི་ཉིན་མོ་ཡིན་ཟེར། རྒྱ་གར་གཞུང་གི་ཁ་སང་ཡིག་ཆ་ཅིག་མར་བཀྲམ་རེད་བ། ཤོག་གུ་15་བྱས་པ་ཅིག་བཀྲམ་རེད། རྣམ་པ་ཚོ་ཤོག་གུ་འདི་འདིར་ཡི་གེ་དཀར་པོ་ཞིག་ད། དེ་རྒྱ་གར་གཞུང་གི་དམ་ཕྲུག་ཆེ་ད་ཆེ་ཞིག་འདུག་ས་དེ་མེད་པ་ཆགས་ཏེ་ས་བདེན་པ་རྒྱལ་ལོ་ཟེར་ར། བདེན་པ་རྒྱལ་རྒྱུ་ཅིག་ཟེར་ར། འདི་རེད། པི་རི་ལི་མི་ནི་རི་རི་པོར་ཊི་ལ་ད་དོན་དག་བཤད་པ་ཡིན་ན་སྔོན་འགྲོ་གི་ད་ལྟ་ད་གནམ་གྲུ་གི་བརྡབ་པའི་རྒྱུ་རྐྱེན་ག་རེ་ཡིན་མིན་རྩད་གཅོད་བཏང་བསྡད་ཡོད་ར། རྩད་གཅོད་བཏང་བསྡད་ཡོད་པ་སོང་ད་ལྟ་དེ་མཐའ་མའི་གི་ཐག་གཅོད་དེ་མ་རེད། སྔོན་འགྲོ་གི་ཐག་གཅོད་དེ་ད་སྔོན་འགྲོ་གི་གྲུབ་འབྲས་ལབ་ར། ང་ཚོ་སྔོན་འགྲོ་གི་གྲུབ་འབྲས་ཟེར་ན་སྔོན་འགྲོ་གི་རྙེད་དོན་ཟེར་ན་ར། ད་ག་རེ་ལབ་དགོས་ཡིན་ན་དེ་འདྲའི་འདྲ་བོ་ཞིག་རེད། སོང་ཙང་ད་ལྟ་གི་ཁོང་ཚོ་གི་ཤོག་གུ་15་དེ་ནང་ལོགས་ལ་ད་ད་ལྟ་ཐོག་མའི་ཆ་ལ་ཁོང་ཚོ་ལ་ག་རེ་ག་རེ་རྙེད་པ་དེ་མ་ཆ་ཚང་ཅིག་བཀོད་བཞག་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ད། འོ་འདི་ཅིག་ཆགས་ཀྱི་ཡོད་རེད། འོ་དེ་ལ་སའུ་དང་ Government of India Minister of Civil Aviation ལ་ད་ Minister of Civil Aviation ལ་ཟེར་ད་རྒྱ་གར་གཞུང་གི་གནམ་གྲུ་ལ་ལྟ་རྟོག་བྱེད་མཁན་གྱི་ད་ལྷན་ཁང་དེ་ལ་ལབ་དགོས་རེད། དེ་རྒྱ་གར་གཞུང་ཁོ་རང་ཚོ་ག་ཅིག་རེད། རྣམ་པ་ཚོ་མཁྱེན་གྱི་འདུག་དེ་ཡིན་དུས་དེ་ལ་ང་ཚོ་ད་ཡིད་ཆེས་བྱེད་ཆོག་ཟེར། ད་100%་ཡིད་ཆེས་བྱེད་ཆོག་ཟེར་ན་ནི་ཡང་ཆབ་སྲིད་མི་སྣ་གི་དེ་ནང་ལ་གཡོ་སྒྱུ་དེ་འདྲ་ཡོད་སྲིད་པ་ར། ཡིན་པ་ཡིན་ན་ད་ཆ་བཞག་ཆོག་ར། ད་རྒྱ་གར་གཞུང་གིས་འདི་ལབ་བཞག་སོང་ཙང་ང་ཚོ་ད་འདི་ཁས་ལེན་ན་ད་གཞན་པ་ཐབས་ཤེས་མེད་པ་བཟོ་འདྲ་བོ་ཅིག་རེད། རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་དེ་འདྲ་བྱེད་དུས། ད་ད་ལན་གྱི་འདི་ནང་ལོགས་ལ་ཡ། རྣམ་པ་ཚོ་ང་ཚོ་100%་མཁྱེན་དགོས་གཅིག་དེ་ལ། འདི་ནང་ལ་རྒྱུ་མཚན་གཉིས་ལ་གཉིས་བཤད་ཤག་དོན་དག་གཉིས་བཤད། དོན་དག་གཉིས། དོན་དག་གཉིས་མ་གཏོགས་གཞན་པ་གང་བཤད་ཡོད་མ་རེད། དོན་དག་གཉིས་དེ་ག་རེ་བཤད་ལབ་པ་ཡིན་ན། གནམ་གྲུ་དེ་མར་ས་ལ་བརྡབས་པའི་སྐབས་སུ། ཁོང་ཚོ་གིས་ཇི་ལྟར་གནམ་གྲུ་ནང་ལ་དེ་ད་ལྟ་black box ལབ་ཤག་ད། དེ་འདྲའི་འདྲ་བོ་གཉིས་ཡོད་རེད་ད། ཀོག་པའི་ལོཊ་ལ། ཀོག་པིཊ་ལབ་དུས་ག་ལ་ད་ལྟ་གནམ་གྲུ་ཁ་ལོ་བ་དང་ཁོ་རང་ཚོ་བསྡད་ས་ཁང་པ་ཆུང་ཆུང་ཞིག་འདུག་དེའི་ནང་ལ་སྐད་ཆ་ག་རེ་ག་རེ་བཤད་ཡོད་མེད་ཡང་ཅིག་འཇུ་མཁན་གྱི་སྒམ་འདྲ་བོ་ཅིག་ཡོད་ས་རེད། འཕྲུལ་འཁོར་ཅིག་ཡོད་ས་རེད་བ། དེ་དང་གཅིག་བྱས། ཨ་ནི་སྤྱིར་བཏང་གི་ད་ལྟ་black box ལབ་ཤག་ད། black box ལབ་ཡ་དེ་མ་གི་གནམ་གྲུ་གི་ཞབས་ཞབས་ལ་ད་མཇུག་མཇུག་ལ་ཡོད་རེད་ཟེར་གྱི་འདུག་ཁ་སང་ནས་མཇུག་དེ་ གནམ་གྲུ་ཟླ་བའི་མང་ཆེ་མགོ་བརྡབ་ཀྱི་འདུག་དེ་ཡིན་དུས་མཇུག་དེ་ཏོག་ཙམ་བདེ་འཇགས་ཆེ་ཡིན་དུས་གནམ་གྲུ་གི་ད་སྒམ་འགྲོ་དེ་གཉིས་འདུག་གཅིག་དེ་གནམ་གྲུ་ཁ་ལོ་བ་ཁོ་རང་ཚོ་བསྡད་ས་ནང་ལོགས་གཅིག་བྱས། གཅིག་དེ་མར་མཇུག་མཇུག་ལ་ཡོད་ཟེར། ད་ཁ་ལོ་བ་ནང་བསྡད་ས་དེ་ན་ག་རེ་ཡོད་ལབ་པ་ན་དེའི་ནང་ལོགས་ལ་ད་གནམ་གྲུ་ཁ་ལོ་བ་གཉིས་ཕར་ཚུར་སྐད་ཆ་ག་རེ་ག་རེ་བཤད་ཡོད་མེད་ཚང་མ་དེ་ནང་ལ་ཚུད་བསྡད་ཡོད་ཟེར་གྱི་འདུག་གནམ་གྲུ་ཁ་ལོ་བ་ཁོ་རང་གཉིས་ཀྱིས་སྐད་ཆ་ག་རེ་བཤད་ཡོད་མེད་ན་ཕ་ནས་ཚུར་ལན་ག་རེ་སྤྲོད་མེད་ར། གནམ་གྲུ་རྣམ་པ་ཚོ་གནམ་གྲུ་ཚོ་བཏང་དུས་ག་ལ་རྣམ་པ་ཚོ་ཧ་གོ་གི་རེད། ATC ལབ་ར། ATC ལབ་དུས་Air Traffic Control ཟེར་ཡོད། Air Traffic Control དོན་དག་ད་ང་ཚོ་མོ་ཊ་དེ་ཚོ་ལམ་ཁ་ལ་འགྲོ་བ་ཡིན་ན། ལམ་ཁ་སྒང་ལ་ཉེན་རྟོག་པ་དེ་འདྲ་ལངས་བྱས་ཕར་རྒྱུག་ཚུར་རྒྱུག་ལབ་ཡིན་ཞུ་དོ། དེ་ནང་བཞིན་གྱི་གནམ་གྲུ་ནང་གནམ་གྲུ་དེ་ཚོ་ཕར་ཚུར་ཁོ་རང་ཚོ་ཡང་ཕར་ཚུར་དེ་ད་བབས་དགོས་འཕུར་དགོས་ས་ཆ་སྟོང་པ་ཡོད་མེད་ད་ཅིག་བར་སྣང་མཐོ་ཚད་ག་ཚོད་འཕུར་དགོས་མེད་ག་ཚོད་མར་ཚར་དགོས་ཡོད་མེད་ད་གནམ་གྲུ་བར་སྣང་ལ་འཕུར་འགྲོ་དུས་གནམ་གཤིས་ཡག་པོ་ཡོད་མེད་ཚང་མ་དེ་འདྲས་ཀྱི་ཅིག་བརྡ་བསྟན་མཁན་འདྲ་བོ་ཁོ་རང་ཚོ་ཅིག་འདུག་རྣམ་པ་ཚོ་དོ་སྣང་བྱུང་ཡིན་ན། ང་ཚོ་གནམ་ཐང་ནང་ལ་འགྲོ་དུས་ག་ལ་རླུང་འཁོར་དྲུག་བཏང་ཞིག་ཡིན་ཞུ་དོ། གནམ་ཐང་གནམ་གྲུ་འཕུར་ས་གི་རྩ་དེར་ཁང་པ་ཐོག་ཚད་ཅིག་སྒང་ལ་རླུང་འཁོར་དྲུག་བཏང་ཞིག་ཡིན་ཞུ་འོ་འདིར་ད། འདི་ནང་ལོགས་ལ་མི་དེ་ཚོ་བསྡད་བྱས་གནམ་གྲུ་སུ་འཕུར་གྱི་ཡོད་མེད། སུ་འཕུར་གྱི་ཡོད་མེད། སུ་བབས་ཀྱི་ཡོད་མེད། ས་ཆ་ག་བ་ལ་འཕུར་གྱི་ཡོད་མེད། ས་ཆ་ག་བ་ལ་བབས་ཀྱི་ཡོད་མེད། སྡེ་ཚན་ག་བ་སྟོང་པ་ཡིན་མིན་ཚོ་ཁོ་ཚོས་ལྟ་གི་འདུག་སོང་ཙང་ཁོ་ཚོ་དང་ཁ་ལོ་བའི་བར་ད་འབྲེལ་བ་བྱེད་དགོས། ད་ང་མར་བབས་ཡོང་གི་ཡོད། ཆུ་ཚོད་དེ་འདྲ་བྱས་ན་ང་མར་བབས་ཡས་ཡིན། ང་བབས་ས་ས་ཆ་ག་བ་འདུག་ལབ་ཡ་འདྲ་བོ། ད་ང་འཕུར་ན་འགྲིག་གི་འདུག་ལབ་ན་འཕུར་ན་ཁ་ཕྱོགས་དེ་ལ་འཕུར་ན་འགྲིག་གི་འདུག་ང་བབས་ན་བབས་ས་འགྲིག་གི་འདུག་འགྲིག་གི་མི་འདུག་དཔེར་ན་བར་སྣང་སྒང་ལ་གནམ་གྲུ་དཀའ་ངལ་འཕྲད་པ་ཡིན་ན་ཁོ་ཚོ་ཁ་ཐུག་Air Traffic Control་ལ་འབྲེལ་བ་བྱེད་ཀྱི་འདུག་ད་ང་ཚོ་གནམ་གྲུ་དཀའ་ངལ་འཕྲད་སོང་ད་ཅིག་སྣུམ་མ་ད་ག་རེ་དཀའ་ངལ་འཕྲད་ནས་ཇག་གི་ཞུས་ཡིན་ནའི་འོ་དེ་འདྲ་བྱས་ཚར་སོང་ཙང་ཁོ་ཚོ་གཉིས་བར་སྐད་ཆ་ག་རེ་བྱུང་མེད་ཚང་མ་ད་གནམ་གྲུ་ཁ་ལོ་བའི་བསྡད་ས་ཁང་པ་ནང་ལོགས་ལ་ད་གམ་ཅིག་ཡོད་ཟེར། ད་ཀོག་པིཊ་ནང་ལོགས་ལ་སོང་ཙང་ད་ད་ལྟ་ཁ་སང་གནམ་གྲུ་བརྡབས་པའི་རྗེས་ལ་ཁོ་ཚོ་ལོ་འདི་རྙེད་ཡ་ད། གནམ་གྲུ་ཁ་ལོ་བའི་ནང་ལ་སྐད་ཆ་ག་རེ་ག་རེ་བཤད་མེད་ཉར་ཚགས་བྱེད་མཁན་སྒམ་འདི་ད། གནམ་གྲུ་མ་ཡི་གཞུག་གཞུག་ལ་ཡོད་པའི་བྷི་ལེག་བོགས་དེ་གཉིས་རྙེད་འདུག་ད་དེ་གཉིས་རྙེད་དུས་ད་མེ་ཞེ་པོ་ཚིག་དེ་ད་ཁོ་ཚོ་ད་མེ་ཚིག་གི་ཚིག་གི་ར། གནམ་གྲུ་འདི་ག་ཞེ་ན་ཚ་བོ་ཚིག་རེད། འདི་དེ་སྒམ་འདི་ད་ལོས་ཚིག་ལྷག་གི་མ་ར་ཡ། སོང་ཙང་ན་ཨོ། ད་ཁོང་ཚོ་སྒམ་ཚིག་སྐྱོ་དེ་འདྲ་ད་གས་བསྟན་མི་འདུག་ད་གཞན་པ་ཚིག་སྐྱོ་དེ་འདྲ་པར་དེ་འདྲ་བཞག་ཞིག་དཔེར་ན། རྣམ་པ་ཚོ་འདི་ཅིག་གཟིགས་དེ་ར། དཔེར་ན་ཁོ་ད་དཔེར་ན་པར་དེ་འདྲའི་འདྲ་བོ་དེ་འདྲ་ད་རྣམ་པ་ཚོ་ག་ཚོད་ཚིག་ཞིག་ལྟ་ད་ར། ཞེ་པོ་ཚིག་དེ་ད། ད་ལྟ་དེབ་དེ་ནང་ལ་པར་དེ་འདྲ་འདུག་ར། དཔེར་ན་དེའི་པར་འདྲ་བོ་ཆ་མཚོན་པ་ཡིན་ན། རྩ་བའི་འདིའི་གནམ་གྲུ་ནང་གི་འདི་རེད་ད། གནམ་གྲུ་ཁ་ལོ་བའི་ཕར་ཚུར་ཁ་ལོ་བ་གཉིས་ཡོད་ར། དཀྱིལ་མ་ལ་འདི་འདུག་ཨ། རྣམ་པ་ཚོ་གཟིགས་ཀྱི་འདུག་ད་དེ་སྒོར་སྒོར་གཉིས་འདུག་སྒོར་སྒོར་གཅིག་བྱས་སྒོར་སྒོར་གཉིས་འདུག་སྒོར་སྒོར་གཉིས་དེ་ཡར་མ་བཏང་བ་འདི་ཡར་བཏང་ཡ་རེད་ཡ། གཉིས་ཀ་ཡར་བཏང་བ་ཁ་སང་སྒོར་སྒོར་རེ་རེ་ལ། དཔེར་ན་གནམ་གྲུ་འདྲ་བོ་ཡིན་ན་གནམ་གྲུ་ཆེ་ཡ་ཚོ་ཨིན་ཇིན་གཉིས་གཉིས་ཡོད་ཟེར་གྱི་འདུག་འཕྲུལ་འཁོར་ཆེན་པོ་འཕྲུལ་འཁོར་གཉིས་གཉིས་ཡོད་ཟེར་གྱི་འདུག་འཕྲུལ་འཁོར་གཉིས་ཡོད་དུས་འཕྲུལ་འཁོར་གཅིག་འཕྲོ་བརླག་ཤོར་བ་ཡིན་ན་འཕྲུལ་འཁོར་གཅིག་བེད་སྤྱོད་བྱས་ནས་གནམ་གྲུ་སོ་སོ་ག་པར་འཕུར་གྱི་ཡོད་ན་དེ་ལ་ཕར་སྙོབ་ཐུབ་འགྲོ་ཐུབ་ཀྱི་རེད་ཟེར་གྱི་འདུག་ད་འཕྲུལ་འཁོར་སེ་སྤར་བྱེད་དགོས་ར། སེ་སྤར་བྱེད་དུས་ད་སེ་སྤར་དུས་ག་དེ་ན་སྣུམ་བཏང་དགོས་ར། འཕྲུལ་འཁོར་ན་སྣུམ་འགྲོ་དགོས་ར། འོན་ཏེ་གི་ད། འཕྲུལ་འཁོར་ནང་སྣུམ་ཡར་མར་བཏང་ཡས་ཀྱི་གཅིག་འདི་རེད་ཤག་གཅིག་འདི་ད་དཔེར་ན་འཕྲུལ་འཁོར་གཉིས་ཡོད་པ་ཡིན་ན་འཕྲུལ་འཁོར་དང་པོ་དེ་ཁ་ཅིག་འདི་གཅིག་འཕྲུལ་འཁོར་གཉིས་པ་དེ་ཁ་ཅིག་འདི་རེད་ད། མོས་མཁྱེན་གྱི་ད་དེ་རྡོག་རྡོག་གཉིས་དང་རྡོག་རྡོག་གཉིས། རྡོག་རྡོག་གཉིས་དེ་ཨེ་འདྲ་གནས་མེད་མ་རེད་ད། ཁོང་ཚོ་གཉིས་ཡར་ཚུར་འཐེན་བྱས་ནས་ཡར་འབུད་ཡ་རྒྱག་དགོས་ད། ཚུར་འཐེན་ཡར་འབུད་ཡ་རྒྱག་དགོས་ད། དཔེར་ན་པར་དངོས་གནས་དེ་དེ་འདྲའི་འདྲ་བོ་ཞིག་ཡོད་རྣམ་པ་ཚོ་གཟིགས་ད། ད་དཔེར་ན་ཁ་སང་གནམ་གྲུ་བརྡབ་སྐྱོན་དེ་ཆ་མཚོན་པ་ཡིན་ན་ཁོ་ག་འདྲ་ཆགས་བསྡད་ཡོད་ན་ཁོ་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རྣམ་པ་ཚོ་གཟིགས་ཡ། དེ་འདྲའི་སྡུག་ཅག་ཚིག་བསྡད་ཡོད་རྣམ་པ་ཚོ་གཟིགས་ད། ག་འདྲའི་སྡུག་ཅག་ཚིག་ཞིག་ད། དངོས་གནས་ཁོ་འདི་རེད། མ་ཚིག་པ་ཁོ་ཚོ་དེ་འདྲའི་འགྲོ་བཞིན་ཡོད་ད། འདུག་འོ་འདི་ནི་སོང་ཙང་ད་ཁ་སང་ག་འདྲ་མེད་ཙང་ད་སྡུག་ཅག་ཞེ་པོ་ཅིག་ཚིག་ཡོད་ཟེར་ར། སོང་ཙང་ད་ཁ་སང་གནམ་གྲུ་ད་ལྟ་བརྡབས་པའི་རྒྱུ་རྐྱེན་དེ་ནང་ལ་སྐད་ཆ་ག་རེ་བཤད་ན་སྐད་ཆ་གཉིས་ར་གཉིས་བཤད། གཅིག་ག་རེ་བཤད་བཤད་ལབ་པ་ཡིན་ན། ད་དོན་དག་གཙོ་བོ་དེ་ཁོ་ཚོ་གི་འདིར་ས་གཙོ་བོ་དེ་ག་ལ་ད་འདི་ག་ལ་འདིར་བཤད་ཡོད་རེད། ཁོ་ཚོ་གི་འདིར་ས་གཙོ་བོ་འགྲོ་བརྗོད་ར། ད་ཁོ་ཚོ་གི་འདི་ག་ལ་འདི་རེད། རྣམ་པ་ཚོ་དོ་སྣང་བྱས་ར། ད་འདི་ག་རེ་ཟེར་ན་སྣུམ་ཡར་མར་བཏང་ཡས་ཀྱི་དེ། ད་ང་ཚོ་གནས་མལ་གཉིས་འདུག་ནག་པོ་རྡོག་རྡོག་གཉིས་འདུག་ནག་པོ་རྡོག་རྡོག་གཉིས་ཀྱི་ལས་ཀ་ག་རེ་ལབ་པ་ན་ནག་པོ་རྡོག་རྡོག་དེ་ཡར་བཏང་བ་ཡིན་ན་སྣུམ་བཏང་སྣུམ་སྤར་དགོས། ད་སྣུམ་བཏང་དགོས། འཕྲུལ་འཁོར་ནང་ལ་སྣུམ་གློད་དགོས། མར་འཐེན་པ་ཡིན་ན་ད་སྣུམ་དེ་མར་བཀག་དགོས། ཁྱེད་ཚོ་སོང་ཙང་འཕྲུལ་འཁོར་ཁོ་རང་ཡར་སྣུམ་ཡར་གློད་དགོས་ཡོད་པ་ར། དེ་གཉིས་འདུག་ད་ཁ་སང་ཕ་གི་ན་སྐད་ཆ་ན་ད་ཤོག་གུ་ན་ག་རེ་ཐོན་ལབ་ན། དེ་ཚོ་གཉིས་ཀ་ལས་ཀ་བྱས་མར་འཐེན་བཞག་ལབ་པ། མར་ཡར་མ་འཐེན་ཡར་མ་བཏང་བ་བྱས་མར་འཐེན་བཞག་རྣམ་པ་དོ་སྣང་ཡག་པོ་ཞིག་ད་རན་འདྲ་བོ་ནས་བྲིས་ཡོད་ཡི་གེ་ནང་ད། དཔེར་ན་ཡི་གེ་ནང་རྣམ་པ་ཚོ། ད་རན་འདྲ་བོ་དེ་འདྲ་ཀ་ཊོབ་ལབ་ཡོད་ད། སོང་ཙང་ཁ་སང་གི་ད། ཁ་སང་གི་འདི། ད་སྙན་ཐོ་དེ་ལབ་པ་ར། སྙན་ཐོ་དེ་འདྲ་ག་རེ་ཐོན་ཡོད་ལབ་པ་ཡིན་ན། པར་གསལ་བོ་རེ་ཞིག་རག་གི་རེད་ད། དེ་འདྲ། ད་དེ་འདྲ་འདྲ་བོ་གཉིས་ཡོད་ད། པར་གསར་ཤོས་དེ་འདྲ་འདྲ་བོ་རྣམ་པ་ཚོ་ཁྱེད་ད་དེ་མཐོང་གི་ད། ངས་པར་ཆེ་ཞིག་བསྟན་པ་ཁྱེད་རང་ཚོ་དེ་འདྲ་འདྲ་བོ་གཉིས་ཡོད་ད། ད་དངོས་གནས་བྱས་ན་ཁོང་ཚོ་གཉིས་དེ་ཡར་འགྲོ་དགོས་རེད་ཡ། ཡར་བཞག་དགོས་རེད། གནམ་གྲུ་ཡར་འཕུར་དགོས་ར། གནམ་གྲུ་ཡར་འཕུར་འགྲོ་དུས་ག་ལ། འཕྲུལ་འཁོར་ཤུགས་རྒྱག་དགོས་ར། འཕྲུལ་འཁོར་ཤུགས་རྒྱག་དགོས་ཀྱི་ཡོད་དུས་ཨ་ནི་ཁོང་ཚོ་གཉིས་ཡར་བཞག་དགོས་རེད་ད། ཡིན་པ་ཡིན་ན་ད་ཁ་སང་སྙན་ཐོ་ནང་ག་རེ་ཐོན་ཡོད་ལབ་པ་ན་དེ་ཚོ་གཉིས་ཀ་དེ་གནས་མལ་གཉིས་འདུག་གནས་མལ་གཉིས་དེ། གནས་མལ་གཉིས་དེ་མར་ཚར་བསྡད་ཤག་ཟེར་ད་སྙན་ཐོ་ནང་གཅིག་དེ་ཐོན་ཡོད་རྣམ་པ་ཚོ་མཁྱེན་གྱི་ད། གནས་མལ་གཉིས་ཀ་མར་ཚར་བསྡད་ཤག་ཟེར་ནས་སྙན་ཐོ་ནང་གཅིག་དེ་ཐོན་ཡོད་ད། ད་རྣམ་པ་ཚོ་གནས་མལ་དེ་ག་འདྲས་རེད་ལབ་པ་ཡིན་ན། ད་ང་ཚོ་ཁ་ཤས་ཀྱིས་བསམ་སྲིད་པ་ར། གནམ་གྲུ་བཏང་མཁན་ཁ་ལོ་བ་ཚོ་དཔེར་ན་ང་ཚོ་ནང་གི་གློག་སྤར་ཡས་འདྲ་བ་ཡིན་ན་ཐུགས་ཐེབས་པ་ཡིན་ན་ཁོ་གློག་ཕར་འགྲོ་ཡས། ཐུགས་ཐེབས་པ་ཡིན་ན་གློག་ཤི་འགྲོ་ཡས་དེ་འདྲ་ཡོད་རེད་བ། དཔེར་ན་ང་ཚོ་ལག་ཐོག་ཁ་པར་འདྲ་བ་ཡིན་ན་ཐུགས་ཐེབས་པ་ཡིན་ན་ཁོ་ཁ་པར་འགྲོ་བཞག་ཡས་དེ་འདྲ་འདུག་བ། ད་ལྟ་དེ་ཚོ་འདྲ་བ་ཡིན་ན་དེ་འདྲ་རང་མ་རེད་འདུག་བ། ཁོ་ང་ཚོ་གི་ཁ་པར་ནང་བཞིན་ཐུགས་ཐེབས་པ་དང་ཁོ་ཚར་ཆོག་ཆོག་འདྲ་བོ་འདི་ཁོ་རྩ་བ་ཉིད་ནས་མ་རེད་ཤག་ཁོ་དཔེ་ལྕགས་ཟིང་པོ་ཅིག་རེད་ཤག་ཁོ། རྣམ་པ་ཚོ་གཟིགས་ཡ་དེ་ད། དེ་དེ་ད། དེ་ད་དེ་ལས་ལོ་ཞིག་མི་ད་ཐུགས་སུ་ཐོས་མ་ད་ཡི་དེ། ཡར་འཐེན་ཡ་ཕར་བཞག་གོ་ད། ད་དེ། འཐེན་མཐོང་ཡར་བཀྱག་ཨ་ནི་ཕར་བཞག་ཡང་མིན་ན་ཡར་བཀྱག་ཚུར་བཞག་འོ་ད་ཁོ་ལག་པ་ཐལ་བ་ད་རེད་དེ་འདྲ་མ་རེད་ད། ད་མཐོང་གི་ད་དེ་དེ་ལག་པ་ཐལ་བ་ད་འགྲོ་ཡ་དེ་འདྲ་མ་རེད་ད། འོ་དེ་འདྲ་སོང་ཙང་ཨ་མ་ཚོ་ཡག་པོ་བྱས་ནས་གཟིགས་ཡ་དེ་གནས་མལ་དེ་ང་ཚོ་ལག་པ་ཐུག་ཐལ་བ་རེད་དེ་འདྲ་མ་རེད་དེ་མ་འདུག་ཡར་འཐེན་ཨ་ནི་ཕར་བཞག་འོ་ད་དེ་བཞག་འོ་ད། དེ་ཡར་འཐེན་ཕར་བཞག་འོ་ད། འོ་དེ་འདྲ་ད། སོང་ཙང་དེ་ལས་སླ་པོ་ཞིག་མ་རེད་དོ། ད་གང་ཅི་འོ་འདི་གཉིས་རེད་སོང་ཙང་། ད་ཁ་སང་གི་ཁོང་ཚོ་གི་བརྙན་ཐུང་ནང་ག་རེ་ཐོན་ཡོད་ན་འདི་སྣུམ་ཡར་སྤར་ཡས་ཀྱི་ང་ཚོ་མ་སོང་ན་གནས་མལ་འདི་གཉིས་ཀ་མར་ཚར་བསྡད་ཤག་ཅེས་བརྙན་ཐུང་ནང་གཅིག་ཐོན་ཤག་ར། དེ་ནས་བརྙན་ཐུང་ནང་གཅིག་ག་རེ་ཐོན་ཡོད་ལབ་པ་ཡིན་ན་ད། ཁ་ལོ་བ་གཉིས་ཕར་ཚུར་སྐད་ཆ་བཤད་དོ། ཁ་ལོ་བས་གཅིག་གིས་གཅིག་ལ་ག་རེ་ལབ་ཤག་ན་ཁྱོད་ཀྱིས་འདི་གཉིས་མར་འཐེན་ཡིན་པས་ལབ་ཀྱི་འདུག་མར་འཐེན་ཡིན་པས་ལབ་དུས་ག་ལ་རོགས་པ་དེ་གིས་ལབ་ན་ངས་གལ་ཆེ་མེད་ཅེས་སྐད་ཆ་འདི་བཤད་དོ། ད་སོང་ཙང་ད་ད་ལྟ་གི་ཤོག་གུ་15་ཡོད་པའི་བརྙན་ཐུང་ཞིག་འདུག་ཤོག་གུ་15་ཡོད་པའི་བརྙན་ཐུང་ནང་ལ་སྐད་ཆ་དོན་དག་རྡོག་རྡོག་ད་ཁོང་ཚོའི་གི་གྲུབ་དོན་འགྲོ་ཟེར་ན། སྔོན་འགྲོའི་གི་གྲུབ་དོན་འགྲོ་དེ་ག་རེ་བཤད་ཡོད་ལབ་པ་ཡིན་ན་ཨང་ཀི་དང་པོ་དེ་ལ། སྣུམ་ཡར་སྤར་ཡས་ཀྱི་གནས་མལ་གཉིས་ཀ་མར་འཐེན་བཞག་གཅིག་བྱས། ཀཊ་ཨོཕ་བྱས་བཞག་ལབ་ད་ཀཊ་ཨོཕ་མར་བྱས་བཞག་དེ་བྱེད་དུས་ག་རེ་ལབ་པ་ལབ་པ་ཡིན་ན་འཕྲུལ་འཁོར་བསད་བཞག་བཞག་དེ་འོ་ད་ང་ཚོ་ཨིན་ཇིན་ཨོཕ་ཨིན་ཇིན་ན་ཨིན་ཇིན་ཨོཕ་ལབ་ད་ང་ཚོ་བོད་སྐད་ནང་ལ་བཤད་པ་ན་འཕྲུལ་འཁོར་བསད་བཞག་ལབ་ན་འཕྲུལ་འཁོར་བཀག་བཞག་ཅིག་ལབ་དགོས་ར། གཅིག་གཉིས་ནས་ཁ་ལོ་བ་གཉིས་ཕར་ཚུར་སྐད་ཆ་བཤད་པའི་ཚིག་ཆུང་ཆུང་ཞིག་མར་ད་ལྟ་ཤོག་གུ་དེ་ནང་བཏང་བཞག་ཤོག་གུ་དེ་སྐད་ཆ་ག་རེ་བཤད་ཡོད་ལབ་པ་ཡིན་ན། གཅིག་གིས་ནི་གཅིག་གིས་གཅིག་ལ་ཁྱོད་ཀྱིས་དེ་སྣུམ་བཏང་ཡས་ཀྱི་དེ་གནས་མལ་གཉིས་ཀ་ཁྱོད་མར་འཐེན་པས་ལབ་དུས་ག་ལ་ཕར་ཕྱོགས་དེ་ངས་འཐེན་མེད་ཟེར་སྐད་ཆ་འདི་བཤད་དོ། སོང་ཙང་ད་ལྟ་ཤོག་གུ་15་གི་བརྙན་ཐུང་ནང་ལ་ད་དོན་ཚན་དེ་གཉིས་མ་ཞིག་སླེབས་ཡོད་མ་རེད་མ་མཁྱེན་གྱི་ད། ད་ཤོག་གུ་15་ནང་འགྲེལ་བཤད་ག་རེ་བརྒྱབ་ཡོད་ལབ་པ་ཡིན་ན། དེ་སྣུམ་ཡར་བཏང་ཡས་ཀྱི་གནས་མལ་དུ་ནག་པོ་རྡོག་རྡོག་གཉིས་དེ་དང་པོ་གཅིག་མར་ཚར་ཨ་ནི། ད་ག་ནང་སྐར་ཆ་གཅིག་གི་ནང་ལ་གཞན་པ་དེ་ཡང་མར་སུས་ཆོབ་ཆ་བཞག་ཟེར་ར། སོང་ཙང་སྣུམ་བཏང་ཡས་ཀྱི་རྡོག་རྡོག་གཉིས་དེ་མར་བསད་ལ་ཁོ་ཚོ་དང་པོ་དང་གཉིས་པའི་བར་སྐར་ཆ་གཅིག་ཁྱད་པར་མ་ཞིག་མི་འདུག་ད་དེ་འདྲའི་འདྲ་བོ་ཅིག་བཤད་བཤད་ཡ། ད་མར་རྡོག་རྡོག་གཉིས་དེ་མར་ཚར་ཡོད་ན་མར་སུས་ཚར་རེད་ན་དེ་ད་ལྟ་གསལ་པོ་གང་ཡོད་མ་རེད་མ་མཁྱེན་གྱི་ད། མི་ཡིས་འཐེན་རྒྱུ་རེད་པས་དེ་ཡིས་སྐད་ཆ་བཤད་ཀྱི་ཡོད་མ་རེད། ཨ་ནི་ཁོ་རང་ཚར་རེད་དེ་ཡིས་བཤད་ཀྱི་ཡོད་མ་རེད། ག་རེ་བཤད་ཡོད་ལབ་པ་ན་མར་ཚར་བཞག་ཨ་ནི་སྐད་ཆ་གཅིག་ག་རེ་བཤད་ཡོད་ལབ་པ་ན། དེ་ཚར་ཚར་བའི་རྗེས་ལ་ཨ་ནི་ཁ་ལོ་བ་གིས་རྡོག་རྡོག་གཉིས་དེ་ཡར་བཏང་བཞག་ཟེར་ར། ཡར་བཀྱག་བཞག་ཡར་བཀྱག་ནས་དེ་ད་ཨིན་ཇིན་ཨོན་བྱས་པ་ར། ཨིན་ཇིན་མེ་སྤར་ར། འཕྲུལ་འཁོར་མེ་སྤར་བཞག་མེ་སྤར་དེ་ཡིན་པ་ཡིན་ན་ཡང་ཨིན་ཇིན་དང་པོ་གཉིས་པ་གཉིས་ཡོད་པའི་ནང་ནས་དང་པོ་དེ་ལས་ཀ་བྱེད་འགོ་བཙུགས་བཞག་ཟེར་ར། ད་དང་པོ་དེ་ལས་ཀ་བྱེད་འགོ་བཙུགས་བྱས་ནས་གཉིས་པ་དེ་ལས་ཀ་བྱེད་འགོ་བཙུགས་མི་འདུག་ད་དང་པོ་དེ་ལས་ཀ་བྱེད་འགོ་བཙུགས་ཡོད་པ་ཡིན་ན་ཡང་ད་གནམ་གྲུ་དེ་སྐར་ཆ་60་ར། སྐར་མ་གཅིག་ར། སྐར་མ་གཅིག་ནང་ལོགས་ལ་ར། དེ་གནམ་གྲུ་དེ་ད་མཐོ་པོ་ཞེ་པོ་གང་ཡང་མི་འདུག་ཁང་པ་ཐོག་བརྩེགས་གཉིས་གསུམ་གྱི་ད་ཁྱོན་མཐོ་ཚད་འདྲ་བོ་དེ་ཁང་པ་ཐོག་བརྩེགས་ཕལ་ཆེར་གསུམ་བཞི་ལྔ་འགྲོ་བཞིན་ན་དེ་འདྲ་ཞིག་གི་མཐོ་ཚད་མ་གནམ་མཐོ་པོ་ཞེ་པོ་མ་རེད་དོ། མེད་པ་བྱས་འདི་ག་མར་ཚར་ཡོང་གི་འདུག་དེ་འདྲ་བྱས་ནས་དུས་ཚོད་མ་འདང་བ་དང་གནམ་གྲུ་ཁོ་རང་སྤྱིར་བཏང་ནས་དམའ་བོ་ཞེ་པོ་ཡོད་པ་དང་ཨ་ནི་འདི་དམའ་བོ་ཞེ་པོ་ཡོད་པ་དང་དེ་འདྲའི་རྐྱེན་བྱས་བྱས་ཨ་ནི་འཕྲུལ་འཁོར་དང་པོ་དེ་ཁོ་ར་འཁོར་ཡོད་པ་ཡིན་ན་ཡང་ཁོ་ར་འདང་ངེས་བཞིན་པ་ཞིག་དུས་ཚོད་ཁོ་ལ་མ་རག་པ་སོང་ཙང་ཁོ་ཡི་གནམ་གྲུ་ཡང་བཀྱག་ཐུབ་མི་འདུག་སོང་ཙང་བརྡབས་བཞག་ཅེས་ད་སྐད་ཆ་འདྲ་བོ་དེ་ད་ལྟའི་གི་ཐོག་མ་གི་ད་སྔོན་འགྲོ་གི་ད་གྲུབ་འབྲས་ནང་ལ་སྐད་ཆ་འདི་ཐོན་པ་རེད་མ་མཁྱེན་གྱི་ད། ད་སུ་ད་འདི་བྱས་ནས་དོན་དག་རྡོག་རྡོག་ག་རེ་སྐད་ཆ་ག་རེ་བཤད་ཡོད་ལབ་པ་ཡིན་ན། གནམ་གྲུ་དེ་འཕྲོ་བརླག་འགྲོ་བའི་བརྡབ་པའི་རྒྱུ་རྐྱེན་དེ། གནམ་གྲུ་སྣུམ་སྤར་ཡས་ཀྱི་ནག་པོ་རྡོག་རྡོག་གཉིས་དེ་མར་དང་པོ་ཉིད་འཕྲུལ་འཁོར་གཉིས་ཀ་བསད་བཞག་བཞག་གཅིག་བྱས་ར། ཐུགས་རྗེ་ཐུགས་རྗེ་གནང་ར། སངས་རྒྱས་བསྟན་འཛིན་ལ་ངས་སྐད་ཆ་ག་ཚོད་ཉན་ན་ཡང་མང་ང་ཉན་ཡིན་ལོ་སྐད་ཞུ་བ་ལ་ཐུགས་རྗེ་གནང་སོང་། སོང་ཙང་རྣམ་པ་ཚོ་ཧ་གོ་ད་དོན་དག་རྡོག་རྡོག་ག་རེ་བཤད་ལབ་པ་ཡིན་ན། གནམ་གྲུ་དེ་དང་པོ་དང་སྐར་མ་37་ནས་འདུག་སེ་ཡར་འཕུར་རེད། ཡར་ད་ཡར་འཕུར་ར། ཡར་འདུག་སེ་འཕུར་བ་ཡར་འཕུར་ནས་ཁ་ཐུག་འདུག་ཆགས་ཀྱི་ད་ཁ་ཐུག་འདུག་ཆགས་པ་དང་ནི་ད་དངོས་གནས་བྱས་ན་ཁ་ཐུག་འདུག་ཆགས་པ་དང་ནི་ཡར་བཀྱག་དགོས་དགོས་ཟེར་ར། ཁ་ཐུག་ཆགས་པ་དང་འདི་འཕྲུལ་འཁོར་ད་འཕྲུལ་འཁོར་སྐོར་ར་རྒྱག་བསྡད་པ་འཕྲུལ་འཁོར་གྱི་འཕྲུལ་འཁོར་གཉིས་དེ་མེ་ཤི་རེད། དེ་ནག་པོ་རྡོག་རྡོག་གཉིས་མར་ཚར་རེད། མཁྱེན་གྱི་ད། ནག་པོ་ཚོ་ཚོ་མར་ཚར་དུས་གནམ་གྲུ་མར་འགྲོ་ཡོང་གི་ད། གནམ་གྲུ་མར་འགྲོ་ཡོང་དུས་མ་གི་ཐག་ཉེ་བོ་ཞེ་པོ་སླེབས་ཚར་རེད། དེ་སླེབས་ཡོང་དུས་གནམ་གྲུ་དོར་བ། སོང་ད་ད་ལྟ་སྐད་ཆ་ག་རེ་བཤད་དགོས་ལབ་ན་གནམ་གྲུ་ཡར་འདུག་སེ་འཕུར་བ་དང་འཕྲུལ་འཁོར་གཉིས་དེ་མར་ཚར་ཚར་བཞག་ལ། སྣུམ་འཕྲུལ་འཁོར་གྱི་མེ་དེ་བསད་ཚར་བཞག་ལ། མེ་བསད་ཚར་བ་དང་ཁ་ལོ་བ་གཅིག་གིས་གཅིག་ལ་ལབ་བྱས་ཁྱོད་ཀྱིས་བསད་མེད་ལ་གཅིག་གིས་ངས་བསད་མེད་ལབ་བཞག་དེ་སྐད་ཆ་དེ་གཅིག་བཤད། དེ་ཡིན་པ་ཡིན་ན་ཨ་ནི་འཕྲུལ་འཁོར་དེ་ཡང་བསྐྱར་སྤར་མི་འདོད་ལ་ཡང་བསྐྱར་སྤར་བཞག་འཕྲུལ་འཁོར་སྤར་ནས་འཕྲུལ་འཁོར་དང་པོ་དེ་ལས་ཀ་བྱེད་འགོ་བཙུགས་བྱས་ནས་གཉིས་པ་དེ་ལས་ཀ་བྱེད་ཐུབ་མི་འདུག་ད་དང་པོ་དེ་ལས་ཀ་བྱེད་འགོ་བཙུགས་པ་ཡིན་པ་ཡིན་ན་ཡང་གནམ་གྲུ་དེ་སྤྱིར་བཏང་གི་དམའ་བོ་ཞེ་པོ་ཅིག་འབྱོར་བ་བྱས་ཨ་ནི་དུས་ཚོད་དེ་ཞེ་དྲག་མེད་པ་བྱས་འདུག་བྱས་ནས་གནམ་གྲུ་དེ་ད། ཨ་ནི་འདི་པར་ཁ་སང་སྔོན་མ་ངས་སྐད་ཆ་བཤད་ན་ཁ་ལོ་བ་གཅིག་གིས་ཨ་ནི་ད་ལྟ་ཨེར་ཊ་ཕིག་ཀོན་ཊོལ་ལ་བརྡ་སྤྲད་བྱས་མེ་ཌེ་མེ་ཌེ་མེ་ཌེ་གསུམ་ལབ་དོ། མེ་ཌེ་མེ་ཌེ་ལབ་དུས་ག་ལ་ད་ཉེན་བརྡ་འགྲོ་ཞིག་ད་ང་ཚོ་ཚར་སོང་ང་ཚོ་ཛ་དྲག་ཞེ་པོ་ཞིག་སྒང་ལ་བསྡད་དེ་ཡོད་ཟེར་ལབ་ཀྱི་ཡོད་རེད་ད། ཨ་ནི་ཨེར་ཊ་ཕིག་ཀོན་ཊོལ་ཕ་ནས་ཚུར་ལན་སྤྲད་ད་ཁྱེད་ཚོ་ག་རེ་བྱེད་སོང་ག་རེ་བྱེད་སོང་ལན་སྤྲད་བྱས་ནས་ད་འདི་པར་བརྡབས་ཚར་ད་སོང་ཙང་། སོང་ཙང་ད་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་ལ་དེ་རིང་ངས་སྐད་ཆ་བཤད་དགོས་ད་ཁ་སང་ཁྱེད་གཉིས་རྣམ་པ་ཚོ་གཟིགས་ད་ར། ཁ་སང་ཁྱེད་གཉིས་ཉི་མ་ཁ་ཤས་ཤིག་ནང་ལ་རྒྱ་གར་གྱི་ད་གསར་འགྱུར་ཚང་མ་ནང་ལ་གནས་ཚུལ་ཆེན་པོ་གསུམ་ཡོད་གསུམ། གཅིག་དེ་ག་རེ་ཟེར་ན་གནམ་གྲུ་དེ་རེད། གཅིག་དེ་ག་རེ་ཟེར་ན་ད་ལྟ་ངས་རྣམ་པ་ཚོ་ལ་བཤད་པ་རྒྱ་གར་གྱི་བུ་མོ་ཅིག་ཡེ་མེན་ལུང་པ་ལ་སྲོག་ཐོག་བཏང་ཡག་གི་ཅིག་སྐོར་དེ་ད་ལྟ་འགྲོ་བསྡད་ཡོད་རེད། གཅིག་དེ་ག་རེ་ཟེར་ན་ཞི་ཅིན་ཕིང་དེ་རེད། རྒྱ་གར་ནང་གནས་ཚུལ་ཆེ་ཤོས་དེ། ག་རེ་ཟེར་ན་ཁ་སང་སྔོན་མ་དེ་བ་ཡིན་ན་ཞི་ཅིན་ཕིང་མི་འདུག་ལབ་ནས་སྐད་ཆ་ཤུགས་བཤད་སོང་། ད་ཁ་སང་ཞི་ཅིན་ཕིང་ཐོན་ལས་ད། འདི་ག་ཁ་སང་ཕྱི་སྲིད་ཀྱི་བློན་ཆེན་ཨེས་ཨེམ་ཇེ་ཤང་ཀར་མཆོག་ཇེ་ཤང་ཀར་ད་ཚོ་རྒྱ་ནག་ལ་ཕེབས། དེ་གསུམ་དེ་ད་ལྟ་རྒྱ་གར་ནང་ལ་ད་འགྲོ་དང་འགྲོ་བཞིན་པའི་གནས་ཚུལ་གཅིག་རེད། སོང་ཙང་རྣམ་པ་ཚོ་རྒྱ་གར་གྱི་གསར་འགྱུར་ད་དཔེར་ན་གཞིས་ཆགས་ལ་བཞུགས་མཁན་ཚོ་ད་དུ་བ་རྒྱ་གར་ག་རེ་ཡིན་ན་བསམ་མཁན་དེ་འདྲ་ཡོད་ན་གནས་ཚུལ་འདི་ག་ལ་བཤད་བསྡད་ཡོད་རེད། ད་མཁྱེན་གྱི་ད། འོ་འདི་སོང་ཙང་ད་དེ་ནས་རྣམ་པ་ཚོ་ད་དེ་ནས་གནས་ཚུལ་གཅིག་ག་རེ་ཡོད་ལབ་པ་ཡིན་ན། དང་པོ་དེ་ང་ཚོ་ག་རེ་ཧ་གོ་དགོས་ལ། གནམ་གྲུ་དེའི་བཟོ་གྲྭ་དེ་བོ་ཨིང་ཀམ་པ་ནི་ལབ་དེ་རེད། འདི་ཨ་རི་གི་བཟོ་གྲྭ་གཅིག་རེད། ཨ་ནི་གཉིས་དེ་ག་རེ་རེད་ལབ་པ་ཡིན་ན། འཛམ་བུ་གླིང་ནང་གནམ་གྲུ་ད་གཉིས་འདྲ་བོ་ཆགས་པ། གཅིག་དེ་ཨེར་བྷས། གཅིག་དེ་བོ་ཨིང་རེད། རྣམ་པ་ཚོ་ཕར་ཚུར་ཕེབས་དུས་ཁྱེད་རང་ཚོ་འཛིན་བྱང་སྒང་ལ་གཟིགས་དང་། གནམ་གྲུ་བྲིས་ཡོད་རེད། བོ་ཨིང་ཡིན་ན་བོ་ཨིང་། ཨེར་བྷས་ཨེར་བྷས་བྲིས་བཞག་ཡོད་རེད། སོང་ཙང་ད་བོ་ཨིང་དེ་ཨ་རི་རེད། ཨེར་བྷས་དེ་ཡུ་རོབ་དང་ཁ་ཅིག་གཉིས་ཀ་བགོ་བཤའ་ལུང་པ་རེད། དེ་འདྲ་བྱས་ཡོང་དུས་ད་དེའི་བར་དཀའ་ངལ་ད་སྐད་ཆ་ཅིག་ག་རེ་སླེབས་ཡོད་ལབ་པ་ཡིན་ན། གལ་སྲིད་གནམ་གྲུ་བརྡབ་པ་དེ་ད་གནམ་གྲུ་བརྡབ་པ་དེ་གནམ་གྲུ་ཁོ་རང་གི་རྐྱེན་བྱས་ཀྱི་གནམ་གྲུ་བརྡབ་ཡོད་པ་ཡིན་ན། ཡན་ལག་བཙུགས་ས་ག་པར་བཙུགས་དགོས་ལབ་པ་ཡིན་ན། ཨ་ནི་དང་པོ་དེ་གནམ་གྲུ་བཟོ་གྲྭ་ལ་བཙུགས་དགོས། ད་མཁྱེན་གྱི་ད་བཟོ་གྲྭ་ལ་བཙུགས་དགོས་རེད། བཟོ་གྲྭ་ལ་བཙུགས། བཟོ་གྲྭ་ལ་བཙུགས་དེ་བཟོ་གྲྭ་དེ་སུ་ལབ་ན་ཨ་རི་གི་བཟོ་གྲྭ་དེ་རེད། དེ་ལ་བཙུགས་དགོས་རེད། གཅིག་ཡན་ལག་ག་པར་བཙུགས་དགོས་ལབ་པ་ཡིན་ན། གལ་སྲིད་གནམ་གྲུ་གི་ཐོག་ནས་མ་འགྲིག་པ་ཡོད་ན་ཟེར་དགོས་རེད། ད་གཅིག་ག་རེ་བཙུགས་དགོས་ལབ་པ་ཡིན་ན། གནམ་གྲུ་ཡར་མ་འཕུར་སྔོན་ལ་གནམ་གྲུ་ལ་བརྟག་དཔྱད་བྱེད་དགོས་རེད་བ། བརྟག་དཔྱད་མང་པོ་ཞེ་པོ་བྱེད་དགོས་ཀྱི་འདུག་འོ་འདི་ལ་བཙུགས་དགོས། དེ་ལ་བཙུགས་ན་ག་པར་ལ་བཙུགས་དགོས་ལབ་ན། ད་གནམ་གྲུ་ནང་ལས་བྱེད་པ་གནམ་གྲུ་མ་འཕུར་སྔོན་ལ་ད་རྒྱ་གར་གཞུང་གི་ལས་ཀ་བྱེད་མཁན་སུ་ཡོད་ན་ཁོང་ཚོ་ལ་བཙུགས་འགྲོ་དགོས་རེད། གཅིག་དེ་རེད། གཅིག་དེ་ཆགས་སོང་། ད་གཅིག་དེ་ག་རེ་ཟེར་ན། གནམ་གྲུ་ནང་ལ་སོཕ་ཝེར་ལས་ཀ་དེང་སང་ད་གནམ་གྲུ་ཡིན་ན་དེང་སང་མེ་འཁོར་ཡིན་ན་མང་པོ་ཅིག་འཕྲུལ་ཆས་ཀྱི་ཐོག་ནས་ལས་ཀ་བྱེད་འགྲོ་གི་ར། སོཕ་ཝེར་ཨབ་ཌེ་ཊི་བྱེད་འགྲོ་གི་འདུག་དེ་འདྲས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་བསྐྱར་གནམ་གྲུ་ཁོ་རང་གི་བཟོ་གྲྭ་བོ་ཨིང་ཀམ་པ་ནི་ཁོ་རང་ལ་ཡན་ལག་བཙུགས་འགྲོ་གི་རེད། ད་སོང་ཙང་ད་མི་སུ་ཡིན་ན་ཡན་ལག་འཁྱེར་འདོད་ཡོད་མ། ད་འདི་རྣམ་པ་ཚོ་མཁྱེན་གྱི་ར། ང་ཚོ་བོད་པ་ཡིན་ད་ག་རང་རེད་བ། ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་ཡིན་ན་སུ་ཡིན་ན་ཡན་ལག་ལ་དེ་འཁྱེར་གྱི་མི་འདུག་བ། ཡན་ལག་ཡོད་ན་ཡང་བས་ཁོ་རང་འགྲེལ་བཤད་ཕར་རྒྱག་ཚུར་རྒྱག་ད་རྣམ་པ་ཚོ་ཧ་གོ་གི་རེད་བ། སྤེན་པ་ཚེ་རིང་ཁ་སང་ཉི་མ་ཨ་ལགས་ལབ་རེད། ད་ཨ་ལགས་ཡ་སྐད་ཆ་དེ་འདྲ་ཁོ་རང་མ་རེད་བ། སྤེན་པ་ཚེ་རིང་གིས་ཨ་ནི་སྐད་ཆ་བཤད་དུས་དམིགས་བསལ་ཀྱང་ལྷག་པར་དུ་ཁམས་པ་ཚོ་ལབ་ཡ་དཔེ་གསལ་པོ་ཡོད་རེད་ད། ཡིན་ནའི་ཡ་བཤད་མ་བཤད་ཨ་ལགས་སོང་ལ་བློ་རྒྱ་ན་ཨ་ལགས་དེ་འབྲེལ་བ་མེད་ན་ཁོ་བཏགས་བཞག་འོ་ན་ཡིན་ན་ངས་ནོར་ཤག་ངས་ཁ་ནས་ཐོན་རེད་ལབ་ན་སྒྲུང་རྫོགས་རེད། ཡིན་ནའི་ཐོན་གྱི་མི་འདུག་བ། ང་ཚོ་ཧ་གོ་གོ་ད་དེ་ཚོ་སོང་ཙང་ད་ང་ཚོ་བོད་པ་ཚོ་ཆོས་ཁས་ལེན། རྒྱལ་བ་རིན་པོ་ཆེའི་བཀའ་ཁས་ལེན། ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་ཡ་རབས་བཟང་སྤྱོད་དེ་འདྲས་བཤད་གོ་ད་དུང་ཁས་ལེན་གྱི་མི་འདུག་བ། དངོས་གནས་ཚོ་ཁས་ལེན་གྱི་མི་འདུག་མགོ་སེར་ཚོ་ག་བ་ཁྱེར་ཁོང་ཚོ་ཚོང་མ་ཚོང་དང་ཁེ་བཟང་མ་བསམ་སྟངས་མ་ར། ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་བླ་མ་དང་རྩ་ར་པ་ར་བརྩི་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་གནད་འགག་ག་བ་ཐུག་གོ་ལབ་པ་ཡིན་ན་རོ། ཐུག་གོ་ལབ་པ་ཡིན་ན། ད་དེང་སང་དམག་ད་སྤྱི་ཚོགས་ནང་དམག་ག་འགྲོ་བསྡད་ལབ་པ་ཡིན་ན། ད་ངས་སྐད་ཆ་རྡོག་རྡོག་རྣམ་པ་ཚོ་བཤད་ཚར་སོང་། ད་དམག་ག་བ་འགྲོ་བསྡད་ལབ་ན། ད་ནུབ་ཕྱོགས་ཀྱི་གསར་འགོད་པ་ཚོ་ཡོད་ར། ད་དཔེར་ན་BBC་དང་CNN་དང་མང་པོ་ཞིག་འདུག་ཁོང་ཚོས་ཀྱི་ཚགས་པར་ཚང་མ་ནང་ལྟ་ད་ག་རེ་ཡོད་ལབ་པ་ཡིན་ན། ཨ་ནི་ཁ་ལོ་བ་གི་ནོར་འཁྲུལ་བྱས་པ་ལ་བརྟེན་ནས་ཨ་ནི་དེ་འཕྲུལ་འཁོར་ཨོན་ཨོཕ་བྱེད་ཡས་ཀྱི་མེ་ཤིན་ད་པར་རིས་དེ་བསད་བཞག་བསད་པའི་རྐྱེན་གྱིས་བརྡབས་བཞག་ཟེར་བྲིས་ཡོད། འགོ་བརྗོད་ལ་ལབ་དགོས་རེད། ད་ཚགས་པར་གྱི་འགོ་བརྗོད་ལ་དཔེ་ཐག་ཆོད་པོ་ཞེ་པོ་ཅིག་ནི་ཁ་ལོ་བ་ལ་འབུད་རྒྱག་བརྒྱབ་བཞག་ལབ་ཟེར་མཁན་གྱི་ད། ད་རྒྱ་གར་གྱི་གསར་ཁང་དང་དེ་ཚོ་གིས་ག་རེ་ལབ་པ་ལབ་ན་ཁ་ལོ་བ་ལ་འབུད་རྒྱག་རྒྱག་གི་ཡོད་མ། གནམ་གྲུ་ལ་ཕར་འབུད་རྒྱག་གི་ཡོད། རྒྱ་གར་གསར་ཁང་ཚོ་གིས་འགོ་བརྗོད་ག་རེ་བྲིས་ཡོད་ལབ་པ་ཡིན་ན། ཨ་ནི་འཕྲུལ་འཁོར་ཁོ་རང་ཁོ་རང་འགག་བཞག་ཟེར་བ། འཕྲུལ་འཁོར་འགག་བཞག་ཟེར་བྲིས་ཡོད་རེད་ད། ད་མི་ཚོ་བསམ་སྟངས་ཀྱི་ལ་འཕྲུལ་འཁོར་འགག་བཞག་ལབ་ན་ད་ཁོང་ཚོ་སུ་འདི་མེ་ཤིན་དེ་ཏག་ཏག་ཡོད་ས་མ་རེད། འཕྲུལ་འཁོར་དེ་ཏག་ཏག་ལས་ཀ་བྱེད་ཡོད་ས་མ་རེད་བསམ་གྱི་ར། ད་ཁ་ལོ་བ་གིས་ཅིག་བསད་བཞག་ནི་འདི་ག་ལ་ཁ་ལོ་བ་ཅིག་ཁྱོད་བསད་ཡིན་པས་ལ་ཅིག་ངས་བསད་མེད་ལ་ར། དེ་ཚོ་སྐད་ཆ་བཀོད་ཡོང་དུས་ད་ཁ་ལོ་བ་དེ་བརྒྱ་ཆ་100་ཁ་ལོ་བ་ཁོ་རང་ཉིད་ནོར་འཁྲུལ་བྱས་རེད། ད་ཁོ་རང་ཉིད་ཅིག་རྐང་བཙུགས་ནས་བསད་ཡིན་ན་འདི་ཉིན་མོ་དེ་རླུང་ལངས་བསྡད་ན་ག་རེ་ཡིན། ད་ཁ་ལོ་བ་ལ་ཁ་ཤས་དེ་འདྲ་འདུག་བ། རླུང་ཞེ་པོ་ལངས་བྱས་མི་ཚང་མ་རང་ཤི་རྒྱག་དེ་འདྲ་ད་མོ་ཊ་བཏང་མཁན་ལ་དེ་འདྲ་མང་པོ་ཡོད་རེད། སྒྲུང་དེ་འདྲ་ཡོད་རེད། མོ་ཊ་བཏང་མཁན་ཁ་ཤས་ཉི་མ་ག་བ་ཡིན་ཅིག་ལ་མོ་ཊ་བཏང་མཁན་མི་ཚང་དེ་འདྲ་ཅིག་མོ་ཊ་ཞིག་ནང་ལ་མོ་ཊ་ཅིག་གླ་བྱས་ག་བ་མེ་ན་ལི་ནས་སྡེ་བ་ཅིག་འཁྱམ་འཁྱམ་ཅིག་འགྲོ་བྱས། འཁྱམ་འཁྱམ་གྱི་འགྲོ་བྱས་ད་ཁ་ལོ་བ་བཏང་མཁན་དེ་མོ་ཊ་བཏང་མཁན་དེ་ཁ་ཆེ་ཡིན་ས་ར། མི་ཚང་ཚོ་ཁ་ཆེ་མ་རེད་དོ། ཧིན་དུ་ཡིན་ན་ད་ཁ་ཆེ་ཡིན་ས་ར། ཁོང་ཚོ་གི་ཁ་ལག་འཁྱེར་བྱས་ཁ་ལག་ཞིམ་པོ་ཞེ་པོ་ཅིག་བཟོས་ཤ་ཁ་ལག་བྱས་ནི་ཁ་ལོ་བ་ལ་སྤྲད་རེད་ཟེར་གོ་རེད་ཡ། ཁ་ལོ་བ་ལ་སྤྲད་དུས་ག་ལ། ཁ་ལོ་བ་ཟ་གི་ར་ཉིན་གྱི་ཁ་ལག་ཟ། ཁ་ལག་ཟ་ཟ་བའི་རྗེས་ལ་ནི་ཁ་ལོ་བ་དེ་ཤ་ཁ་ཤ་དེ་ཞིམ་པོ་དེ་ལ་ད། མི་ཚང་དེ་ལ་དེ་ཤ་དེ་ཕག་ཤ་རེད་ལ་ད། ད་ཕག་ཤ་ཁ་ཅིག་གི་རྣམ་རྟོག་ཟ་གི་ར། ཨི་སི་ལམ་གྱི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་ཕག་ཤ་དེ་ཧ་རམ་ཟེར་གི་ར་ཡ། རྣམ་རྟོག་ཞེ་པོ་ཟ་བྱས་ནི་ཁོ་རང་གི་མོ་ཊ་བོར་གཡང་གཡུག་བཞག་ལབ་ད། ཁོ་གི་མོ་ཊ་གཡང་གཡུག་ན་དེ་ནང་ལ་མི་ག་ཚོད་ཚང་མ་ཤི་ར། ད་ག་འདྲ་མ་འདྲ། འོ་དེ་འདྲའི་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། ད་ད་ལྟ་དེ་ད་དེ་ལ་སྐད་ཆ་ཁ་སང་སྙན་ཐོ་ནང་ག་རེ་འདུག་ལབ་ན། ཁ་ལོ་བ་གཉིས་དེ་གཟུགས་པོ་བདེ་པོ་ཐང་པོ་རེད་ཤག་ཅིག་བྲིས་ཤག་ར། ད་བློ་བདེ་ཡ་ཅིག་ལ་ཡང་ཁ་ཤས་ག་ཟེར་ན། ཁ་ལོ་བ་ཚོ་སྙིང་རྗེ། ཁོ་ལྡི་ལི་ནས་ག་རེ་གནམ་གྲུ་དེ་ལྡི་ལི་ནས་ཚུར་ཨེམ་དཱ་བཱད་སླེབས་ཀྱི་རེད་དོ། ཡང་ཁ་ལོ་བ་ལ་ངལ་གསོ་བཏང་མ་བཏང་ཡོད་ར། ཁ་ལོ་བ་གཟུགས་པོ་ནི་བདེ་པོ་བདེ་རྐྱང་རེད་ཤག་གནམ་གྲུ་མ་འཕུར་སྔོན་ལ་གནམ་གྲུ་ཅེག་བྱས་པ་རེད། གནམ་གྲུ་ཏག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 ་གནས་སྟངས་ཏག་ཏག་རེད་ཤག་གནམ་གཤིས་ཡག་པོ་འདུག་ཨ་ནི་བྱ་ལ་སོགས་པ་དེ་འདྲས་འཕུར་བའི་ཉེན་ཁ་དེ་འདྲས་གང་ཡང་མི་འདུག་ད་དེ་ཚོ་ཚང་མ་ཐོན་ཡོང་གི་རེད་ད། ད་བྱ་འཕུར་བའི་ཉེན་ཁ་མི་འདུག་ལ། བྱ་འཕུར་བའི་ཉེན་ཁ་མེད་ན་བྱ་ཡི་གཤོག་པ་གཞུས་ལ་སྐད་ཆ་དེ་འདྲ་ཡོད་མ་རེད་ད། ད་གནམ་གྲུ་དཔེ་ཡག་པོ་ཏག་ཏག་འདུག་གནམ་གྲུ་གི་གནས་སྟངས་དེ་ཏག་ཏག་འདུག་ལབ་དགོས་རེད་ད། ད་གནམ་གྲུ་གནས་སྟངས་ཏག་ཏག་ཡོད་པ་ཡིན་ན་ང་ཚོ་བསམ་བློ་བཏང་ཡ་ན་འདི་འདི་གཉིས་མར་ག་འདྲ་ཟགས་རེད་རོ། སྣུམ་པ་རེད་ད་གསེར་གྱི་ནག་པོ་རྡོག་རྡོག་གཉིས་འདི་མར་ག་འདྲ་ཟགས། མཁྱེན་གྱི་འདུག་ཁ་ལོ་བ་གཉིས་ནི་ཏག་ཏག་རེད་ཤག་ལབ་ད་དེ་འགྲིག་གོ་ད། ད་ད་ལྟའི་ཆ་ལ་རྙོག་དྲ་ག་རེ་བྱུང་བསྡད་ཡོད་ལབ་པ་ཡིན་ན། ད་ལྟ་འདི་གི་གྲུབ་དོན་དེ་ལ་བལྟ་བ་ཡིན་ན་ལ་ཡ། འདི་གི་གྲུབ་དོན་དེ་ལ་བལྟ་བ་ཡིན་ན་ད་དུང་ཁ་གསལ་པོ་ཡོད་མ་རེད་ད། ད་དངོས་གནས་བྱས་ན་གྲུབ་དོན་དེ་ལ་ག་རེ་དགོས་ལབ་ན། འདི་སྣུམ་ཡ་པ་རེད་ད་གསེར་གྱི་རྡོག་རྡོག་གཉིས་དེ་མར་ཟགས་ཏེ་ཟགས་པའི་རྒྱུ་རྐྱེན་དེ་འདི་རེད་ཤག་ལབ་ཡ་ཡོད་ན། ད་དངོས་གནས་གཙང་མ་ཆགས་ཡིན་ན་འདི་ད་ལྟ་མི་འདུག་བ། སྣུམ་པ་རེད་ད་གསེར་གྱི་རྡོག་རྡོག་དེ་མར་ཟགས་བྱས་ན་ག་རེ་བྱས་ནས་ཟགས་རེད་ཡིན་མིན་ཅིག་གང་བཤད་ཡོད་མ་རེད། ཁ་ལོ་བ་གཅིག་གིས་གཅིག་ལ་ཁྱོད་ཀྱིས་བསད་ཡིན་པས་ལ། གཅིག་གིས་ངེད་ཀྱིས་བསད་མིན་ལབ་ཡོད་རེད། དེའི་རྗེས་ལ་སྣུམ་ད་སྣུམ་པ་ པར་རིས་དང་གསེར་གྱི་རྡོག་རྡོག་གཉིས་དེ་མར་ཚར་རེ་ནས་ཡར་རང་འཇགས་བཞག་བཞག་ཡར་རང་འཇགས་བཞག་ནས་འཕྲུལ་འཁོར་དང་པོ་དེ་སྐོར་ར་རྒྱབ་བྱས་འཕྲུལ་འཁོར་དང་པོ་གཉིས་པ་དེ་སྐོར་ར་རྒྱག་ཐུབ་མི་འདུག་ད་དང་པོ་དེ་སྐོར་ར་རྒྱག་ཡིན་ན་ནི་ག་ཅི་ནས་འཕུར་ཡོད་མ་ལབ་ན། གནམ་གྲུ་དེ་སྤྱིར་བཏང་གི་ས་དམའ་བོ་ཞེ་པོ་ཅིག་སྒང་ལ་ཡི་མཐོ་བོ་ཞེ་པོ་མི་འདུག་དམའ་བོ་ཞེ་པོ་ཅིག་ཡོད་དུས་ཁོ་དུས་ཚོད་འགོར་ར། མི་སེམས་ཆེན་པོ་ཅིག་བཏང་ཡ་ལ་ཚ་བོ་བྱེད་ཡ་དུས་ཚོད་འགོར་གི་རེད་བ་ཁོ། འོ་དེ་འདྲས་བྱས་བྱས་ད་གནམ་གྲུ་བརྡབ་བཞག་ཟེར་ད་སྐད་ཆ་དེ་བྱུང་རེད་རྣམ་པ་ཚོ་མཁྱེན་སོང་ཙང་། ད་འདི་བར་ལ་རྙོག་དྲ་ག་རེ་ཟེར་ད་བོ་ཨིང་ཀམ་པ་ནི་ཟེར་བཟོ་གྲྭ་ཆེན་པོ་ཞིག་དེ་གི་ད་ལྟ་བར་དུ་ད་ལྟ་ཁོ་རང་གི་བཟོ་གྲྭ་བ་ལ་བཟོས་བཞག་གནམ་གྲུ་14000་ཟེར་ད་འཛམ་བུ་གླིང་གི་བར་སྣང་སྒང་ལ་སྐོར་ར་བརྒྱབ་ནས་བསྡད་ཡོད་རེད་ཟེར་གྱི་འདུག་ཨ། གཅིག་བྱས། གཉིས་ནས་རྒྱ་གར་གཞུང་ཁོ་རང་གིས་ད་ལྟ་བོ་ཨིང་ཀམ་པ་ནི་དེ་ལ་གནམ་གྲུ་ད་དུང་གནམ་གྲུ་105་ནས་བཞག་ཡོད་རེད་ཟེར་གྱི་འདུག་རྒྱ་ནས་བྱས་རྗེས་ད་ཚོང་སྒང་ལ་ཐུག་ཡོང་གི་རེད་སོང་ཙང་ད་གལ་སྲིད་གནམ་གྲུ་འདི་གི་ད་ལྟ་བརྡབ་པའི་སྐྱོན་འདི་གནམ་གྲུ་སྒང་ལ་བབས་པ་ཡིན་ན་ཟེར་གོ་ད་གནམ་གྲུ་སྒང་ལ་བབས་པ་ཡིན་ན། དེ་ནས་བོ་ཨིང་ལས་བཟོ་གྲྭ་དེ་ནས་གནམ་གྲུ་ཉོ་མཁན་ཉུང་འགྲོ་གི་རེད། ད་100%ཉུང་འགྲོ་གི་རེད། ད་འདི་འཛམ་བུ་གླིང་འགྲོ་སྟངས་རེད། འདི་ཉུང་འགྲོ་བ་ཡིན་ན་འདི་ཁོང་ཚོ་ཨ་རི་གི་བཟོ་གྲྭ་ཅིག་རེད་དོ། དེ་འདྲ་ཡིན་དུས་ད་ཁོང་ཚོས་ཀྱི་ཕྱོགས་ཡོངས་ནས་ད་འདིའི་ཐོག་ལ་སྲུང་སྐྱོབ་བྱས་འབད་བརྩོན་བྱེད་ཀྱི་རེད་རྣམ་པ་ཚོ་མཁྱེན་གྱི་འདུག་ག་ཚོད་ཐུབ་ཐུབ་ཀྱི་སྐྱོན་འདི་གནམ་གྲུ་སྒང་ལ་མ་ཡིན་པ་གནམ་གྲུ་ཁ་ལོ་བ་ལ་ཕར་སྐྱོན་རྩིས་སྤྲད་དང་། དེ་ནས་གནམ་གྲུ་ཚང་མ་ཏག་ཏག་ཡོད་པ་ཡིན་ན། གནམ་ཐང་ནང་ལ་བརྟག་དཔྱད་བྱེད་མཁན་ཚོ་ཏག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 ་སྣུམ་ཏག་དཔེར་ན་ད་གཅིག་འདི་དང་ད་སྣུམ་འདི་གཙང་མ་གཙང་རྐྱང་རེད་ཤག་ལབ་བཞིན་ཡོད། ཁ་ཤས་ཡང་ང་ཚོ་ཡོད་ར། སྣུམ་ལ་ད་སེ་ལེ་འདྲ་བོ་བྱེད། ད་འོ་དེ་འདྲའི་ལས་ཀ་ཅིག་བྱེད་དེ་རྣམ་པ་ཚོ་མཁྱེན་གྱི་སོང་ཙང་། ད་ད་ལྟ་བརྟག་དཔྱད་བྱེད་མཁན་དེ་གི་ཚོགས་པ་ནང་ག་རེ་ཟེར་ན་རྒྱ་གར་གཞུང་གི་ཚོགས་པ་དེ་འདུག་དེ་ནས་ཨ་རི་གི་ད་ལྟ་གནམ་གྲུ་དེ་འདྲ་བརྟག་དཔྱད་བྱེད་མཁན་ཆེད་ལས་པ་ཅིག་འདུག་ར། དེ་ནས་ཨིང་ལན་གྱི་ད་ལྟ་ཡང་ཚོགས་པ་ཅིག་དང་ཚོགས་པ་གསུམ་ཞིག་མཉམ་དུ་ལ་ད་གཙོ་བོ་རྒྱ་གར་གཞུང་གི་རྒྱ་གར་གཞུང་གཙོ་བོ་བྱས་འདི་ལ་ལམ་སྟོན་དུ་ཨ་རི་དང་མང་པོ་ཅིག་ཚོགས་པ་ཅིག་བྱེད་ཀྱི་འདུག་སོང་ཙང་། ད་མཐའ་མའི་གི་གྲུབ་འབྲས་འདྲ་བོ་འདི་དེ་རིང་ནས་བརྩིས་པའི་ཟླ་བ་12་ཟླ་བ་18་དེའི་ནང་ལོགས་ལ་ད་གྲུབ་འབྲས་དེ་སླེབས་ཀྱི་རེད་ཅེས་ད་ལྟ་ཁོང་ཚོས་འདི་བཤད་ཀྱི་འདུག་སོང་ཙང་། སོང་ཙང་རྣམ་པ་ཚོ་ད་ངེད་ཀྱིས་དེ་རིང་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་ཅིག་གནམ་གྲུ་དོན་རྐྱེན་དང་འབྲེལ་བའི་བཤད་པའི་ཁུལ་རེད། རྣམ་པ་ཚོ་ལ་གསལ་པོ་ཆགས་ཡོད་མི་ཤེས་ར། སོང་ཙང་དོན་དག་རྡོག་རྡོག་རྣམ་པ་ཚོ་ཧ་གོ་དགོས་ཡ་འདི་ག་རེ་ལབ་པ་ཡིན་ན་ད་ལྟ་བར་གྱི་ད་སྔོན་འགྲོའི་གནས་ཚུལ་ལབ་དགོས་ར། དོན་དག་རྡོག་རྡོག་ད་འདི་རེད། འདི་རྣམ་པ་ཚོ་མཁྱེན་གྱི་ད་འདི་རྡོག་རྡོག་གཉིས་བརྗོད་ད་འདི་ཚོ་གཉིས་མར་ཚར་བསྡད་ཤག་དངོས་གནས་བྱས་ན་ཡར་བསྡད་དགོས་རམ་བྱས་ན་ཡར་བསྡད་དགོས་དེ་མར་ཚར། འདི་ག་དུས་མར་བཞག་དགོས་ལབ་པ་ཡིན་ན་གནམ་གྲུ་ཚོ་མར་ད་ག་པར་འགྲོ་གི་ཡོད་ན་ཅིག་ས་ཆ་དེ་ལ་འགྲོ་ཅིག་མར་བབས་ཀྱི་འདུག་མར་བབས་ཚར་བའི་རྗེས་ལ་ཁོ་ཚོ་དེ་མར་སེལ་གྱི་འདུག་དེ་ནས་མེ་སེལ་འོ་ད་མེ་སེལ་བ་ཡོད་པ་ར། གཞན་པ་ཁོ་ག་དུས་ནས་སྒང་ལ་ཡོད་པ་རེད་དོ། གནམ་གྲུ་ག་ཅིག་སྒང་ལ་བཞག་ཡ་དེ་ང་ཚོ་གློག་སྤར་ཡ་ན་ཡ་ཐུག་ཐེབས་པ་དང་འགྲོ་ཡ་དེ་འདྲ་མ་རེད་དོ། ཁོ་ག་རེ་ཟེར་ན་ཚུར་འཐེན་ཨ་ནི་ཡར་འདུག་བཞག་དགོས་དོ། མ་གཏོགས་དེ་འདྲ་དེ་འདྲ་མནན་པ་དེ་ནི་ཆགས་ཡ་མ་རེད་དོ། སོང་ཙང་དེ་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་དེ་རེད་ཤག་ར། དེ་ཅིག་རྣམ་པ་ད་སོང་ཙང་ད་གནམ་གྲུ་དང་སྐོར་དེ་སྐད་ཆ་དེ་འདྲའི་འདྲ་བོ་ཅིག་བྱས་ར།